དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རུ་དམ་ཆོས་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་འབྲི་གུང་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་སེམས་ཀྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲོས་པ་ཅི་ཡང་སྟོན། སྒྱུ་སྒྲ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་ཡང་སྙིང་རྗེ། བདག་གཞན་གཉིས་སྣང་མཚན་མ་དག་ཀྱང་ཐུགས་རྗེའི་མཚན་མ་ཕན་བདེར་ཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས། ཕྲིན་ལས་དཔག་བསམ་ཀུན་ཟླ་མེད་སྐལ་བཟང་ཚ་གདུང་མ་ལུས་སེལ། ཟབ་ལམ་མངའ་བདག་མར་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་ཆོས་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་ཁ་སྦྱོར་དགེ་སློང་མཚོ་སྲས་ཀྱི་ཟབ། རྒྱལ་བའི་ལུང་བསྟན་སྙིགས་མའི་དུས་འདིར་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞལ། ཚད་མེད་ཐུགས་རྗེ་རྒྱུན་གྱི་འཕྲིན་ལས་ཅན། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཚ་ཟེར་འགྱེད་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ས་བཅུའི་མགོན། དྲན་པའི་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རབ་ལ་གནས། མི་འདའ་ར་དང་ལྷར་བཅས་གནོད་སྦྱིན་དང་། གདེངས་ཀ་ནོར་བུ་ཅན་མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནི་དཔལ་གྱི་རི་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་བ་དམ་པའི་སྒོར་གྱུར་ཐུབ་པའི་སྲོག་སྙིང་སེམས་ནི་འདིར་ཞུགས་ཤིག། ལྷ་དང་ཀླུ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་སྐྱོང་སོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཁྱེད་ཀྱི་དམ་པའི་ཆོས་ཉིད་སེམས་ནི་འདིར་ཞུགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ། དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་ཞུགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྟན་ཏེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་ཀྱི་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱི་སྩལ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུ་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་གོང་དུ་སོང་སྟེ་གཉིས་པ། གཉིས་པ་ལ་སྟོན་པའི་གསུང་ཚུལ་བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས་གསུམ་པ་ཁྱད་པར་ཅན་གྱི་སྤྱི་དོན་བཤད་པའི་སྐབས་དེ་རེད། དེ་ལ་རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ་དེ་གོང་དུ་སོང་ཟིན་ནས་ད་ཐབས་རྒྱུད་ལམ་གྱི་རིམ་པ་བཤད་པའི་སྐབས་དེ་ཡིན་ས་རེད། གཉིས་པ་ཐབས་རྒྱུད་ལམ་གྱི་རིམ་པ་བཤད་པར་བྱེད་པ་དེ་ལ་ཐུན་མོང་བའི་ལམ་རིམ་བཤད་པ་དང་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ། དེ་འདྲ་ཡིན་དུས་དེ་ལ་ད་ཐབས་རྒྱུད་ལམ་གྱི་རིམ་པ་དེ་ལ་ཐུན་མོང་བའི་ལམ་གྱི་རིམ་པ་ཟེར། ཐུན་མོང་བའི་ལམ་གྱི་རིམ་པ་ཟེར་དུས་ད་ལམ་འོག་མ་ཐམས་ཅད་རེད་ད། ལམ་འོག་མ་ཐམས་ཅད་ལ་ཐུན་མོང་བའི་ལམ་གྱི་རིམ་པ་ཟེར་དུས་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ་ད། ལམ་འོག་མ་གི་དེ་ནི་ལམ་རིམ་དེ་ཚོ་ལ་བློ་མ་སྦྱང་བ་ལམ་གོང་མ་རྒྱུད་ལ་སྐྱེ་བ་ཅིག་ཡོད་མ་རེད་ཟེར་གྱི་ཡོད་རེད། དཔེར་ན་དེ་ནི་ད་ལྟ་ང་ཚོས་བཀའ་གདམས་པའི་ལུགས་ཀྱི་དེ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་གྱི་ཅིག་ཡོད་རེད་བ། ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་གི་ནང་ལོགས་ནས། སྐྱེས་བུ་ཆུང་ངུ་དང་མཐུན་པའི་ལམ་གྱི་རིམ་པ་དེ་ལ་བློ་མ་སྦྱང་བ་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་དེ་རྒྱུད་ལ་སྐྱེ་རྒྱུ་མེད་པ་དང་། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་དེ་ལ་བློ་མ་སྦྱང་བ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་རྒྱུད་ལ་སྐྱེ་རྒྱུ་མེད་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད་ཟེར། དེའི་ཕྱིར་ན་དེ་ནི་ད་འོག་མ་འོག་མ་དེ་ཚོ་ཐམས་ཅད་དེ་གོང་མ་དང་ཐུན་མོང་བའི་ལམ་རིམ་རེད་དེ་ཡོད་རེད་ད། ལམ་ད་ར་དེ་འོག་མ་གི་ལམ་རིམ་དེ་ཚོ་ཐམས་ཅད་དེ་དེ་ནི་ལམ་གོང་མ་ཐམས་ཅད་དང་ཐུན་མོང་བ་གི་ལམ་གྱི་རིམ་པ། དེའི་ཕྱིར་ན་དེ་ནི་འོག་མ་ཐམས་ཅད་ལ་ཐུན་མོང་བའི་ལམ་གྱི་རིམ་པ་ཟེར་གྱི་ཡོད་རེད། དེ་ཡིན་དུས་ད་གསང་སྔགས་རྡོ་རྗེ་ཐེག་པ་ན་རེ་ཆ་མཚོན་པ་ཡིན་ན་གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་རིམ་པ་དེ་ཉིད་རྒྱུད་ལ་ལམ་གྱི་རིམ་པ་དེ་ཉིད་ལ་ད་ཉམས་སུ་ལེན་པར་བྱེད་པ་ལ། ཐོག་མར་དེ་ནི་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་། དེ་ནང་བཞིན་ཅན་གྱི་དེ་ནི་མདོ་ཕ་རོལ་ཏུ་ཕྱིན་པའི་གི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་དེ་སོགས་དང་བཅས་པ་ལ་བློ་སྦྱང་བ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། དེ་བློ་སྦྱང་བ་སྔོན་དུ་སོང་བའི་སྒོ་ནས་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་རིམ་པ་དེ་ཉིད་ཉམས་སུ་ལེན་དགོས་ཀྱི་ཡོད་རེད་ཟེར། དེའི་ཕྱིར་ན་དེ་ནི་ད་མདོ་ཕ་རོལ་ཏུ་ཕྱིན་པའི་ཐེག་པ་མན་ཆོད་དེ་སོགས་ཐམས་ཅད་དེ་གསང་སྔགས་རྡོ་རྗེ་ཐེག་པ་དང་ཐུན་མོང་བའི་ལམ་རིམ་རེད། དེ་གསུངས་ཡོད་རེད། དེ་ཡིན་དུས་འདི་ནི་ཐུན་མོང་བའི་ལམ་གྱི་རིམ་པ་དང་། དེ་ནས་བྱེ་བྲག་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་ཡིན་ཟེར་རྣམ་པ་གཉིས་ཡོད་རེད། དེའི་ནང་ནས་དང་པོ་ཐུན་མོང་བའི་ལམ་གྱི་རིམ་པ་ནི། རྟེན་གྱི་གང་ཟག་དེས་ཐོག་མར་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཞིག་ཚུལ་བཞིན་དུ་བསྟེན་ནས་དེས་བསྟན་པའི་ཆོས་རྣམས་ཉན་ལ་ཟེར། ད་ཐོག་མར་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དགེ་བའི་བཤེས་གཉེན་ཟེར་ནས་བཤད་ཀྱི་ཡོད་རེད་བ། ད་ཚེ་འདི་གི་སྟེང་གི་དེ་ནས་ཕུན་སུམ་ཚོགས་པ་ཡིན་ན་འདྲ་གི་འདུག་དེ་ནང་བཞིན་ཅན་གྱི་སྐྱེ་བ་ཕྱི་མ་ཕན་ཆོད་ཀྱི་དེ་ནས་ཕུན་སུམ་ཚོགས་པ་ཡིན་ན་འདྲ་གི་འདུག་གང་ལྟར་དེ་ནས་ཚེ་འདི་དང་ཕྱི་མ་ཕུན་སུམ་ཚོགས་པ་དང་ལེགས་པའི་ཚོགས་ཐམས་ཅད་ཀྱི་རྩ་བ་དེ་དགེ་བའི་བཤེས་གཉེན་བསྟེན་པ་དེ་རེད་ཟེར་ནས་ད་དེ་བཤད་ཀྱི་ཡོད་རེད་བ། ད་དེ་ཡིན་དུས་དེ་ནས་ལེགས་པའི་ཚོགས་ཐམས་ཅད་ཀྱི་ཐོག་མར་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་བཙལ་དགོས་ཡོད་རེད་ཟེར། ད་འདི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཟེར་དུས་དེ་ཡང་ནི་ད་སོ་ཐར་གྱི་སྐབས་ཀྱི་དེ་ནས་དགེ་བའི་བཤེས་གཉེན་དེ་ནང་བཞིན་ཅན་གྱི་བྱང་ཆུབ་སེམས་དཔའ་གི་དེ་ནས་ད་བྱང་སེམས་ཀྱི་ཐེག་པ་ཟེར་ན་ཆོག་གི་འདུག་དེའི་སྐབས་ཀྱི་དེ་ནས་དགེ་བའི་བཤེས་གཉེན། དེ་ནང་བཞིན་ཅན་གྱི་དེ་ནས་གསང་སྔགས་རྡོ་རྗེ་ཐེག་པ་གི་སྐབས་ཀྱི་དགེ་བའི་བཤེས་གཉེན་གྱི་མཚན་ཉིད་སོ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 ་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད་བ། ད་དེ་འདྲའི་ལྡན་པ་ཅིག་དགོས་ཀྱི་རེད་ཟེར་དེ་གསུང་གི་ཡོད་རེད། དེ་ཡིན་དུས་ད་དཔེར་ན་ངེད་ཀྱི་ད་སོ་ཐར་འདྲ་རེ་ཆ་མཚོན་པ་ཡིན་ན། དེ་ནས་ད་འདུལ་བ་གི་དེ་ནས་མདོ་རྩ་གི་སྐབས་སུ་ལྔ་ཕྲུགས་ཀྱི་ཡོན་ཏན་21་ལ་སོགས་པ་དེ་འདྲ་ཟེར་ནས་བཤད་ཡོད་རེད་བ། དེ་ལྟ་བུ་དང་ཡང་ན་དེ་ནས་དེ་ཚོ་ཐམས་ཅད་ཚུར་བསྡུས་བཞག་པ་ཡིན་ན་བསྟེན་མཁས་ཀྱི་ཡོན་ཏན་གཉིས་དང་ལྡན་པ་གསུངས་དེ་ནས་དེ་ནས་བསྟེན་པའི་ཡོན་ཏན་ལ་བསྙེན་པར་རྫོགས་ནས། བར་མ་ཆད་པར་ལོ་10་ལོན་པ་དང་དེ་ནང་བཞིན་ཅན་གྱི་དེ་ནས་ད་མཁས་པའི་ཡོན་ཏན་ལ་རང་ལ་སྡེ་སྣོད་གསུམ་ལ་མཁས་པ་དང་དེ་མ་ཡིན་ན་ཡང་དེ་ནས་འདུལ་བ་གི་སྡེ་སྣོད་ལ་མཁས་པ་ཅིག་དགོས་ཀྱི་ཡོད་རེད་བ། ད་འདུལ་བའི་སྡེ་སྣོད་ཀྱི་སྒོ་ནས། འདུལ་བའི་སྡེ་སྣོད་ལ་མཁས་པའི་སྒོ་ནས་དེ་ནས་སློབ་མ་རྗེས་སུ་འཛིན་ནུས་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་བསྟེན་མཁས་ཀྱི་ཡོན་ཏན་གཉིས་དང་ལྡན་པ། ཡང་ན་དེ་ནས་འདུལ་བ་སུམ་བརྒྱ་པ་དེ་སོགས་ཐམས་ཅད་ཀྱི་ནང་ལོགས་ལ་ཚུལ་ཁྲིམས་ལྡན་ཞིང་འདུལ་བའི་ཆོ་ག་ཤེས། ནད་པར་སྙིང་བརྩེ་འཁོར་ནི་དག་པ་དང་། ཆོས་དང་ཟང་ཟིང་ཕན་འདོགས་ཀྱིས་བརྩོན་པ། དུས་གསུམ་སྡོམ་པ་ལྡན་འདྲ་བླ་མ་ལྔ་གསུངས་དེ་ནི་དེ་ད་ར་དེ། བསྟེན་པའི་ཡོན་ཏན་ལ་དེ་ནས་ཚུལ་ཁྲིམས་དང་ལྡན་པ་དང་དེ་ནས་དེ་ནང་བཞིན་ཅན་གྱི་མཁས་པའི་ཡོན་ཏན་ལ་འདུལ་བའི་ཆོ་ག་ཤེས་པ་གསུངས་རེད། ད་ཚུལ་ཁྲིམས་ལྡན་ཞིང་འདུལ་བའི་ཆོ་ག་ཤེས་ཟེར། ནད་པར་སྙིང་བརྩེ་འཁོར་ནི་དག་པ་དང་། ཆོས་དང་ཟང་ཟིང་ཕན་འདོགས་ཀྱིས་བརྩོན་པ་གསུངས་དེ་ནི་དེ་ནས་ནད་པ་ལ་དེ་ནས་ནད་པ་གིས་མཚོན་དེ་ནི་མདོར་ན་དེ་ནས་ད་སློབ་མ་དང་སྡུག་བསྔལ་བའི་སེམས་ཅན་ལ་སྙིང་བརྩེ་དང་ལྡན་པ་དང་དེ་ནང་བཞིན་ཅན་གྱི་ཆོས་དང་ཟང་ཟིང་གི་ཕན་འདོགས་པ་ཟེར་དེ་ནི་ད་བསྟེན་མཁས་ཀྱི་ཡོན་ཏན་གཉིས་ཀྱི་སྟེང་དུ་ཕན་འདོགས་ཀྱི་ཡོན་ཏན་དང་ལྡན་པ་ཟེར་དེ་ནི་དེ་ནས་བསྟེན་མཁས་ཕན་འདོགས་ཀྱི་ཡོན་ཏན་གསུམ་དང་ལྡན་པ་ཟེར་ནས་བཤད་ཀྱི་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནས་བཟང་སྡོམ་གྱི་སྐབས་སུ་ཡིན་ཁ་ཅིག་ལ་དེ་ནས་འདི་སྡོམ་པ་20་པོ་ཕལ་ཆེར་ཡིན་པ་ཡོད་ཅིག་གི་ནང་ན་འདི་འདྲ་ཅིག་གསུངས་ཡོད་རེད། བླ་མ་སྡོམ་ལ་གནས་ཤིང་མཁས། ནུས་དང་ལྡན་ལས་བླང་བར་བྱ་གསུངས་དེ་ནི་དེ་ནས་བླ་མ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་གི་གང་ཟག་གི་རྟེན་གྱི་གང་ཟག་གི་བླ་མ་དེ་ལ་ངེས་པར་ཅན་དུ་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ་ཟེར། དེའི་སྟེང་དུ་དེ་ནས་བྱང་ཆུབ་སེམས་དཔའི་ལམ་བསྟན་པའི་སྒོ་ནས་སློབ་མ་དེ་ནས་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་ལམ་ལ་དེ་རོགས་ཟེར་ནས་བཀྲི་ནུས་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར། དེ་ནང་བཞིན་ཅན་གྱི་དེ་ནས་སྤྱོད་འཇུག་གི་ནང་ལོགས་སྤྱོད་འཇུག་གི་སྐབས་སུ་ཡིན་ན་ཡང་དེ་ནས་རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏོང་བ་གསུངས་དེ་ནི་དེ་ནས་བྱང་ཆུབ་སེམས་དཔའི་བརྟུལ་ཞུགས་ཟེར་ན་ཆོག་འདུག་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ་དེ་གི་སྟེང་དུ་དེ་ནས་ཐེག་པ་ཆེན་པོ་ལ་མཁས་པ་གསུངས་དེ་ནི་ད་གང་ལྟར་དེ་ནས་ད་འདི་གི་མདོ་གི་སྐབས་སུ་ཡིན་མདོ་གི་ད་འདི་ནི་སོ་ཐར་གི་སྐབས་སུ་ཡིན་ན་འདྲ་བྱང་ཆུབ་སེམས་དཔའ་གི་སྐབས་སུ་ཡིན་ན་འདྲ། གང་ལྟར་དེ་ནི་དེ་གི་ད་སློབ་མ་རྗེས་སུ་འཛིན་པ་གི་ཡོན་ཏན་དེ་ལ་དེ་ནི་བསྟེན་པ་དང་མཁས་པའི་ཡོན་ཏན་གཉིས་ཟེར་ན་ཆོག་གི་འདུག་ཡང་ན་དེ་ནི་ཚུལ་ཁྲིམས་དང་ལྡན་ཞིང་དེ་ནི་མཁས་པ་ད་དེ་གི་ལམ་གང་ལ་དུ་རོགས་ཟེར་ན་ཁྲིད་དགོས་ཀྱི་ཡོད་ན་ལམ་དེ་ལ་དེ་ནི་ཁྲིད་པ་གི་ཐབས་དེ་ཤེས་ཀྱི་ཡོད་པ་དེ་འདྲ་གི་དེ་ནི་ཡོན་ཏན་གཉིས་དང་ལྡན་པ་ཅིག་དགོས་གསུངས་ནས་བཤད་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནི་གསང་སྔགས་ཀྱི་སྐབས་སུ་ཡིན་ན་ད་འོག་ནས་བཤད་ཡོང་རེད། ད་དེ་ན་དེ་ནི་ད་དེ་ཉིད་10། ཕྱི་ཡི་དེ་ཉིད་10་དང་གསང་བའི་དེ་ཉིད་10་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་དེ་ཉིད་10་ལ་མཁས་པ་ལ་སོགས་པ་ཟེར་དེ་ནི་ད་དེ་ཚོ་དེ་འོག་ནས་ད་རྒྱས་པ་དུ་རོགས་ཟེར་ན་གསང་སྔགས་ཀྱི་རྡོ་རྗེ་སློབ་དཔོན་གྱི་མཚན་ཉིད་དེ་ཚོ་ཐམས་ཅད་དེ་བཤད་ཀྱི་ཡོད་རེད། ད་དེ་ལྟ་བུ་གི་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་བསྟེན་དགོས་ཀྱི་ཡོད་རེད་ཟེར། དེ་ཡང་ཚུལ་བཞིན་དུ་བསྟེན་ནས་ཟེར། ད་ཚུལ་བཞིན་དུ་བསྟེན་པའི་ཚུལ་ཟེར་དེ་ད་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་མཇལ། དེ་ནས་དེ་གི་དུས་སུ་ད་དེ་འདྲའི་བླ་མ་དེ་ཉིད་བསྟེན་དགོས་ཡོད་རེད། བསྟེན་ལུགས་ལ་ཡང་ཚུལ་བཞིན་དུ་བསྟེན་དགོས་གསུངས་དེ་ནི་ད་ཚུལ་བཞིན་དུ་བསྟེན་པའི་ཚུལ་དེ་ད་བླ་མ་དགེ་བའི་བཤེས་གཉེན་དེ་ཉིད་ཀྱི་དེ་ནི་ད་རང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་བླ་མ་དགེ་བའི་བཤེས་གཉེན་དེ་ཉིད་ཀྱི་དེ་ནི་ཚིག་གི་ཟུར་ཙམ་ཡང་མི་གཅོག་པའི་སྒོ་ནས་དེ་ནི་བསྟེན་དགོས་ཡོད་རེད་གསུངས་ནས་དེ་བཤད་ཀྱི་ཡོད་རེད། ད་དེ་ང་ཚོས་དེ་ནི་སྔོན་མ་གི་དམ་པ་གོང་མ་གི་རྣམ་ཐར་དེ་སོགས་ནང་ན་མཇལ་ཡོང་བ་ཡིན་ན། དེ་ནི་ད་འདི་ཡོད་རེད་བ་དེ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གི་དེ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས། ཆོས་འཕགས་བསྟེན་པའི་གི་དེ་ནི་རྣམ་ཐར་དུ་རོགས་ཟེར་དེ་ནི་ད་ལྟ་ངེད་ཀྱི་བརྒྱད་སྟོང་པ་དེ་སོགས་ཀྱི་ནང་ལོགས་ལ་ཡོང་གི་ཡོད་རེད་བ། དེ་ནང་བཞིན་མཛད་སོང་ན་འདྲ། དེ་ནང་བཞིན་ཅན་གྱི་དེ་ནི་ང་ཚོ་བཀའ་བརྒྱུད་རང་གི་ལུང་དྲངས་ཁ་ཅིག་ལ་དེ་ནི་པཎ་ཆེན་ནཱ་རོ་པ་གི་དེ་ནི་གྲུབ་ཆེན་ཏེ་ལོ་པ་བསྟེན་པ་ལྟ་བུ་དང་། དེ་ནང་བཞིན་ཅན་གྱི་དེ་ནི་མངའ་བདག་མར་པ་ལོ་ཙཱ་གི་དེ་ནི་པཎ་ཆེན་ནཱ་རོ་པ་བསྟེན་པ་གི་ཚུལ་དང་། དེ་ནང་བཞིན་ཅན་གྱི་དེ་ནི་རྗེ་བཙུན་མི་ལ་རས་པ་གི་དེ་ནི་ད་མངའ་བདག་མར་པ་ལོ་ཙཱ་བསྟེན་པ་ལྟ་བུ་དེ་འདྲ་ཟེར་དེ་ནི་དེ་ནི་བསྟེན་དགོས་ཡོད་རེད་ཟེར། ད་ཚུལ་བཞིན་དུ་བསྟེན་པ་ཟེར་དུས་དེ་ལ་དེ་འདྲ་དགོས་རེད་ཟེར། ད་དེ་བསྟེན་པའི་ཚུལ་དེ་སོགས་ཐམས་ཅད་དེ་དེ་ནི་བླ་མ་གི་མཚན་ཉིད། བླ་མ་གི་མཚན་ཉིད་དང་ལྡན་པ་གི་བླ་མ་དེ་ཉིད་ཇི་ལྟར་བསྟེན་པའི་གི་ཚུལ་དེ་སོགས་ཐམས་ཅད་དེ་ད་རྒྱས་པ་དེ་ནི་ད་ལམ་རིམ་དང་བློ་སྦྱོང་ཐམས་ཅད་ཀྱི་ནང་ལོགས་ལ་དུ་རོགས་ཟེར་དེ་ནི་ད་ཡོང་གི་ཡོད་རེད། དེ་འདྲ་ཟེར་བསྟེན་དགོས་ཡོད་རེད་ཟེར། ད་དེ་ལྟ་བུ་དགེ་བའི་བཤེས་གཉེན་དེ་བསྟེན་དེ་ནི་ དེའི་རྗེས་སུ་དེས་བསྟན་པའི་ཆོས་རྣམས་ཉན་ལ་ཟེར་རེད་ད། དེའི་ཚུལ་བཞིན་དུ་བསྟན་པ་གི་ཆོས་དེ་ཚོ་ཐམས་ཅད་དེ་ཉན་དགོས་ཀྱི་ཡོད་རེད་གསུངས་པ་རེད་ད། དེ་ཡིན་ཆོས་དེ་ཉིད་ཚུལ་བཞིན་དུ་ཉན་ཏེ། ཉན་ཚར་དུས་ད་ཉམས་སུ་ལེན་དགོས་ཀྱི་ཡོད་རེད། ཉམས་སུ་ལེན་དུས་ཐོག་མར་དལ་འབྱོར་རྙེད་དཀའ་བ་དང་རྙེད་པ་དོན་ཆེ་ཚུལ་བསྒོམས་ནས། དལ་འབྱོར་ལ་སྙིང་པོ་ལེན་འདོད་ཀྱིས་ཟེར། ད་དེ་ང་ཚོ་སློབ་སྦྱོང་དེ་ཚོ་ཐམས་ཅད་དེ་སྒོམ། སློབ་སྦྱོང་གི་དེ་ནས་སྒོམ་ཁྲིད་དེ་ཚོ་བཤད་ཡོང་དུས་དེ་ལ་ད་ང་ཚོས་ད་ཁ་སང་གོང་དུ་ནས་དེ་ནས་དལ་བརྒྱད་འབྱོར་བཅུ་ལ་སོགས་པ་དེ་ནས་མ་ཚིག་གི་དེ་ནས་རྣམ་གྲངས་རྩིས་ལུགས་རྒྱག་བཞག་པ་དེ་འདྲ་ཅིག་མ་ཡིན་པར་རང་རང་སོ་སོ་གི་དེ་ནས་ཐུན་བཅད། ཐུན་བཅད་དེ་ནས་ཐུན་གྱི་ནང་ན་རེ་རེ་བཞིན་དུ་དེ་ནས་དཔྱད་སྒོམ་ཟེར་དེ་ནས་དེ་ནས་སྒོམ་རྒྱག་རྒྱུ་ཡོད་རེད་བ། དེ་འདྲ་ཟེར་དེ་ནས་དལ་འབྱོར་རྙེད་དཀའ་བ་སྒོམ་དགོས་ཀྱི་ཡོད་རེད་ཟེར། དལ་འབྱོར་རྙེད་དཀའ་བ་དེ་སྒོམ་དེ་ནི་ད་དལ་འབྱོར་རྙེད་དཀའ་བ་སྒོམ་པ་གི་དེ་ནི་གྲུབ་དོན་དེ་ལ་ག་རེ་ཡོང་དགོས་ཡོད་རེད་ཟེར་དུས་དལ་འབྱོར་ལ་སྙིང་པོ་ལེན་འདོད་ཀྱིས་ཟེར་ད། སྤྱོད་འཇུག་གི་ནང་ལོགས་ལ་དེ་ནི་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ་རྫོགས་ནས་བརྗོད་དེ། དལ་འབྱོར་དེ་སྤྱིར་བཏང་རྙེད་དཀའ་བ་དང་རྙེད་ན་དོན་ཆེ་བ་གཉིས་ཀ་དེ་ཐོག་ནས་ཤེས་དགོས་ཡོད་རེད། དལ་འབྱོར་དེ་རྙེད་དཀའ་བ་ཡིན་པ། རྙེད་དཀའ་བ་ཡིན་པ་ཙམ་དུ་མ་ཟད་རྙེད་པ་དེ་ཉིད་ལ་བརྟེན་ཏེ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ག་རེ་འདྲ་ཅིག་གི་དེ་ནི་འབྲས་བུ་ཐོབ་དགོས་ཀྱི་ཡོད་ན། ད་ལུས་རྟེན་འདི་གི་དེ་ནི་ཐོབ་ཀྱི་ཡོད་པ་གི་དེ་འདྲ་རྙེད་ན་དོན་ཆེ་བ་དེ་འདྲ་སྒོམ་དགོས་ཡོད་རེད། དེ་སྒོམ་དུས་དེ་ལ་དེ་ནི་དལ་འབྱོར་ལ་སྙིང་པོ་ལེན་འདོད་སྐྱེ་ཡོང་རེད་ཟེར་བ་ད། ཧ་ཅང་རྙེད་དཀའ་ཞིང་རྙེད་ན་དོན་ཆེ་བ་ཅིག་ཡིན་དུས་ད་སྙིང་པོ་ལེན་འདོད་སྐྱེ་གི་ཡོད་རེད་བ་ད། ང་ཚོས་དེ་ནི་དེ་གི་དལ་འབྱོར་ལ་དུ་རུག་ཟེར་དེ་ནི་ད་རྙེད་དཀའ་བ་དང་རྙེད་ན་དོན་ཆེ་བ་དེ་གི་གོ་བ་དུ་རུག་ཟེར་དེ་ནི་ད་ཅིག་སེམས་ཀྱི་གཏིང་ནས་དུ་རུག་ཟེར་ན་གོ་བ་ཡག་པོ་ཅིག་སྐྱེ་ཡོད་མ་རེད། སྐྱེ་ཡོད་མ་རེད་མ་གཏོགས་ཀྱི་དེ་ནི་ད་ངོ་མས་དེ་ནི་དལ་འབྱོར་ལ་དེ་ནི་རྙེད་དཀའ་བ་དང་རྙེད་ན་དོན་ཆེ་བ་དེ་ལ་གོ་བ་ཡག་པོ་ཅིག་སྐྱེ་བ་ཡིན་ན། དེ་ནི་ད་ཉི་མ་རེ་རེ་དང་ཆུ་ཚོད་རེ་རེ་ཟེར་དུས་ཚོད་དམ་འཛིན་བྱས་འདུག་ན་དེ་ནི་རང་གི་དེ་ནི་དལ་འབྱོར་དེ་ལ་སྙིང་པོ་ལེན་པར་འདོད་པ་གི་བསམ་པ་སྐྱེ་ཡོང་གི་རེད། དཔེར་ན་ཆ་མཚོན་པ་ཡིན་ན་དེང་སང་མི་གཅིག་ལ་དེ་ནི་ད་སྒོར་མོ་ཁྲི་སྟོང་ཕྲག་གཅིག་ལག་པ་ནང་ནས་བཞག་བཞག་གི་ཡིན་ན། འོ་ཚོ་འདི་ཕྱོགས་ལ་དེ་ནི་ད་ལོ་3་ལ་གཡར་གི་ཡིན་ད་ཟེར་གྱི་ད་དུ་རུ་ཟེར་ན་བཞག་བཞག་གི་ཡིན་ན་ཁོ་ཉི་མ་གཅིག་ལ་དུ་རུ་ཟེར་ན་འདུག་ཁོམ་ཡོད་མ་རེད་བ། ད་དེ་ཉིན་མོ་ནས་བཟུང་སྟེ་ད་ཕྱི་དྲག་གང་འདྲ་ཟེར་དེ་ནི་དེ་གི་སྟེང་དེ་ནི་ད་ཅི་སྐད་ཁ་པོ་ཅིག་དུ་རུ་ཟེར་ན་ཨ་ལོང་མ་ལོང་བཏགས་དེ་ནི་ད་ཉིན་མ་མཚན་ཅིག་ཟེར་ནི་དེ་ནི་མི་ཁོམ་འདུག་ཡོད་རེད་བ། ད་ཁོས་ག་རེ་བསམ་གི་ཡོད་རེད་ཟེར་ན་ད་དེ་གི་སྒོར་མོ་ཁྲི་སྟོང་ཕྲག་གཅིག་དེ་ད་དཔེ་མི་སྲིད་པ་གི་རིན་ཐང་ཆེན་པོ་ཡིན་པ་ཁོས་ཧ་གོ་ཡོད་རེད། ད་ཧ་ཅང་དུ་རུ་ཟེར་ན་རིན་ཐང་ཆེན་པོ་ཡིན་པ། རྙེད་དཀའ་བ་ཡིན་པ། ཧ་ཅང་རྙེད་དཀའ་ཞིང་དོན་ཆེ་བ་ཡིན་དུས་ད་འདི་ཁ་རོག་དུ་རུ་ཟེར་ན་ད་སྔས་མགོ་ཤག་ལ་སླེབས་དེ་ནི་བསྡད་དེ་ན། ད་དེ་ཁོ་འཕྲོ་བརླག་རེད་འགྲོ། འདི་གི་རིན་ཐང་དེ་འཕྲོ་བརླག་རེད་འགྲོ་གི་རེད་བསམ་གི་ཡོད་རེད་བ། ད་དེ་བསམ་དུས་དེ་ལ་དེ་ནི་ད་ཉིན་མོ་མཚན་ཅིག་ག་རེ་ཟེར་དགོས་ཡོད་ན་ད་དེ་ཐབས་ཅི་དྲག་གང་དྲག་ཟེར་དེ་ནི་འདུག་ན་དེ་ནི་ད་དེ་གི་སྟེང་ནས་ཡང་ན་ཅིག་དངུལ་ཅིག་ལེན་ནས་ཨེ་དྲག་ཡང་ན་ཚོང་རྫས་བཙོག་ལས་ཨེ་དྲག་ད་གང་ལྟར་ཀྱང་དེ་ནི་ཅི་དྲག་གང་དྲག་ཟེར་དེ་ནི་ཁོ་དེ་ནི་ཉིན་མོ་མཚན་ཅིག་ཟེར་མཚན་ནི་གཉིད་ཀྱང་ཉིན་གྱི་ཟས་ཀྱང་དེ་ནི་དེ་འདྲ་ཟེར་འཇུག་གི་ཡོད་རེད་བ། དེ་ནང་བཞིན་ཟེར་དེ་ང་ཚོ་དལ་འབྱོར་གྱི་མི་ལུས་ཟེར་གྱི་དེ། ངོ་མས་རང་གི་ཅིག་མི་ཚེ་ཟེར་གྱི་དེ་དོན་སྙིང་དཔེ་མི་སྲིད་པ་གི་དེ་ནི་རྙེད་དཀའ་ཞིང་རྙེད་ན་དོན་ཆེ་བ་ཡིན་པ་དེ་ཧ་གོ་སོང་ན། དེ་ནི་ཏོག་ཙམ་དུས་ཚོད་དེ་དམ་འཛིན་བྱས་ཡོང་གི་ཡོད་རེད་ད། དེ་གི་དེ་ནི་རང་གི་དལ་འབྱོར་འདི་གི་དེ་ནི་ད་སྙིང་པོ་ཅིག་ལེན་དགོས་ཀྱི་འདུག་བསམ་གྱི་གི་དེ་ནི་བསམ་བློ་དེ་སྐྱེ་ཡོང་རེད་ཟེར། ད་དེ་དལ་འབྱོར་རྙེད་དཀའ་བ་སྒོམ་པ་གི་གྲུབ་དོན་དེ་རེད། ད་དེ་འདྲ་ཅིག་གི་དེ་ནི་བསམ་བློ་ཅིག་མ་སྐྱེས་དལ་འབྱོར་རྙེད་དཀའ་བ་ག་ཚོད་སྒོམ་བཞག་ཡོང་ན་དེ་དལ་འབྱོར་རྙེད་དཀའ་བ་གི་གོ་བ་མ་ལོན་སོང་མིན་ད། ད་དལ་འབྱོར་ལ་སྙིང་པོ་ལེན་འདོད་སྐྱེ་དུས་ད་སྙིང་པོ་ག་རེ་ལེན་འདོད་སྐྱེ་གི་རེད་ཟེར་དུས་དེ་ལ་དེ་ནི་ཚེ་མི་རྟག་པ་སྒོམ་དང་ཟེར་རེད་ད། དལ་འབྱོར་ཟེར་གྱི་དེ་དཔེ་མི་སྲིད་པ་རྙེད་དཀའ་བ་དང་རྙེད་ན་དོན་ཆེ་བ་ཡིན་པ་དེ་སྒོམ་ཚར་དུས་དེའི་སྟེང་ན་ཚེ་མི་རྟག་པ་སྒོམ་དང་ཟེར་རེད་ད། ཚེ་མི་རྟག་པ་སྒོམ་འོང་དུས་དེ་ནས་ག་རེ་སྐྱེ་ཡོང་རེད་ཟེར་དུས་ཚེ་འདིའི་སྤྱོད་ཡུལ་ལ་ཞེན་པ་ལྡོག་ཟེར་རེད་ད། ཚེ་འདི་གི་སྤྱོད་ཡུལ་ད་ཚེ་འདི་གི་གནས་ལུས་ལོངས་སྤྱོད་ད་གཉེན་ཉེ་འབྲེལ་ལ་སོགས་པ་མདོར་ན་དེ་ནི་ཚེ་འདི་གི་དེ་ནི་དོན་དག་དང་བྱ་བ་ག་རེ་ཡིན་པ་དེ་ཚོ་ཐམས་ཅད་ལ་དེ་ནི་ཞེན་ཆགས་དེ་མར་ཏོག་ཙམ་ཆུང་གི་རེད་ཟེར་རེད་ད། དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་འདི་གཉིས་ཀ་དུ་རུ་ཟེར་ནས་སྒོམ་དུས་དེ་ལ་ང་གི་ནམ་རྒྱུན་དེ་ནི་བློ་ལྡོག་རྣམ་བཞི་ཟེར་གི་ཡོད་རེད་ད། བློ་ལྡོག་རྣམ་བཞི་ཟེར་དུས་དེ་ལ་ད་བློ་ལྡོག་པར་ཟེར་བྱེད་ཀྱི་ཉམས་ལེན་དེ་ལ་རྣམ་པ་བཞི་ཡོད་རེད་ཟེར། ག་རེ་རེད་ཟེར་དུས་དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་ཟེར་གི་ཡོད་རེད་བ། ད་དེ་གི་རྣམ་པ་བཞི་བོ་དེ་ཉིད་ཀྱི་བློ་ལྡོག་ཟེར་དུས་བློ་གང་ནས་ལོག་དགོས་ཀྱི་ཡོད་རེད། བློ་གང་ནས་ལྡོག་ལེ་རེད་ཟེར་དུས་དེ་ལ་འཁོར་བ་ལས་བློ་ལྡོག་ཡོད་རེད་བ། འཁོར་བ་ལས་བློ་ལྡོག་དགོས་དུས་བློ་ལྡོག་ས་གི་འཁོར་བ་དེ་ལ་ཡང་ན་ཚེ་འདི་གི་ཕུན་སུམ་ཚོགས་པ་དང་ཡང་ན་ཚེ་ཕྱི་མ་གི་ཕུན་སུམ་ཚོགས་པ་དེ་གཉིས་གང་རུང་ཅིག་མ་གཏོགས་ཡོད་མ་རེད་བ་ད། ཚེ་འདི་གི་ཕུན་སུམ་ཚོགས་པ་དེ་ལ་བློ་ལྡོག་དུས་དེ་ལ་ད་ག་རེ་གི་ལྡོག་དགོས་རེད་ཟེར་དུས་དེ་ལ་དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་གཉིས་སྒོམ་འོང་དུས་དེ་ནི་ཚེ་འདི་གི་ཕུན་སུམ་ཚོགས་པ་ལ་ད་བློ་ལྡོག་བློ་ལོག་ཡོང་གི་ཡོད་རེད་ཟེར། དེ་ནི་ཡོང་གི་རེད་ཟེར། ད་དེ་ནི་དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་གཉིས་སྒོམ་པ་གི་དེ་ནི་དགོས་པ་དང་དམིགས་ཡུལ་དང་ཡང་ན་དེ་ནི་སྒོམ་པ་གི་དོན་རེད། ད་དེ་ཡིན་གི་ཡོད་རེད། ད་གལ་སྲིད་རང་རང་སོ་སོ་གི་དེ་ནི་ད་ངས་སློབ་སྦྱོང་ཉམས་སུ་ལེན་དགོས། ས་ཆེན་ཉམས་སུ་ལེན་དགོས། རྫོགས་ཆེན་ཉམས་སུ་ལེན་དགོས། ག་ཚད་སྒོམ་བསྡད་པ་ཡིན་ན་ཐོག་མ་ཚེ་འདི་དང་འདི་ལ་ཞེན་པ་མ་ལོག་ས་ནས་བཟུང་སྟེ་དེ་ནི་ད་ཚེ་འདི་ལ་ཞེན་པ་ལོག་ཟེར་ད་དངོས་གནས་ཀྱི་བཀའ་གདམས་གོང་མ་ནང་བཞིན་ཟེར་དེ་ནི་དེ་ནི། གྱོང་ལྟོ་གི་གཏམ་སོགས་ལ་བསྐུར་དེ་ནི་དེ་ནི་ད་བྲག་ཕུག་སྟོང་པ་རྐྱང་རྐྱང་ནང་ན་དེ་འདྲ་ཟེར་ནས་འདུག་ཐུབ་པ་གི་དེ་འདྲ་གི་ད་ཅིག་ངེས་འབྱུང་ཆེ་ཚོགས་དགོས་རོགས་ཅིག་ཚེ་འདི་གི་ལོངས་སྤྱོད་ཕུན་སུམ་ཚོགས་པ་ཐམས་ཅད་ལ་སྐྱོ་ངལ་ཅན་ལ་བཙོག་ཟིན་པ་ལྟ་བུ་ཅིག་ཟེར་གྱི་ཡོད། འོ་དེ་འདྲ་ཅིག་མ་རེད་སོང་བ་ཡིན་ན་ཡང་དེ་ནི་རང་གི་བློ་ཕུགས་གཏད་ས་དེ་ཚེ་འདི་མ་རང་ཚེ་འདི་མ་ཡིན་ཙམ་ཞིག་ད་རང་གི་བློ་གི་ཕུགས་གཏད་ས་ད་ཞེ་ཕུགས་གཏད་ས་འདྲ་དེ་དེ་ནི་ཚེ་འདི་མ་ཡིན་པ་ཙམ་ཞིག་དེ་འདྲ་ཅིག་མ་ཡིན་སོང་ནས་བཟུང་སྟེ་ད་དེ་གི་མི་དེ་གི་དེ་ནི་ད་ཚེ་འདི་གི་སྟེང་གི་དེ་ནི་ཆོས་དང་འབྲེལ་བ་མེད་པ་དེ་ཐག་ཆོད་སོང་ནི་རེད་ད། ཆོས་དང་འབྲེལ་བ་མེད་པ་ཅིག་ཐག་ཆོད་སོང་། རྒྱུ་མཚན་ག་རེ་ཟེར་ན་ད་དམ་པའི་ཆོས་ཀྱི་ཉམས་ལེན་ཟེར་རྒྱུ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གི་ནང་ན་མ་འདུས་པ་ཅིག་ཡོད་མ་རེད་བ། ད་དེ་འདི་དེ་འདྲའི་གང་ཟག་དེ་གི་དེ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཅིག་ཏུ་རོགས་ཟེར་ན་ཉམས་སུ་ལེན་དགོས་ན་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་ཅིག་རྒྱུད་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་ཅིག་རྒྱུད་ལ་སྐྱེ་དགོས་ཡོད་ན་ངེས་པར་གྱི་འདི་ཚེ་འདི་ལ་བློ་ལོག་དགོས་ཡོད་རེད། ད་དེ་འདི་ནི་འདི་ནི་མ་གསུངས་འདུག་བ། འོ་དེ་ནི་ཚེ་མི་རྟག་པ་བསྒོམས་ནས་ཚེ་འདི་སྤྱོད་ཡུལ་ལ་ཞེན་པ་ལྡོག་དེ་ནས་ངན་སོང་གསུམ་གྱི་སྡུག་བསྔལ་བསྒོམས་ནས་དེའི་རྒྱུ་མི་དགེ་བ་སྤང་ཞིང་ཟེར། སྲིད་པའི་རྒྱུ་དགེ་བ་སྒྲུབ་པ་ནི་སྐྱེས་བུ་ཆུང་ངུའི་ལམ་སྟེ་ཟེར་བ་དང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ད་བཀའ་གདམས་གོང་མ་གི་ལུགས་ལྟར་དུ་ཟེར་ན་ཆོག་གི་འདུག་ཡང་ན་ད་ང་ཚོ་བཀའ་བརྒྱུད་པ་རང་གི་ལུགས་ལ་ཡང་ན་བཀའ་གསར་ཆུ་བོ་གཅིག་འདྲེས་ཀྱི་བརྒྱུད་པ་ད་བཀའ་གསར་ཆུ་བོ་གཅིག་འདྲེས་ཀྱི་དེ་ནི་ཉམས་ལེན་ལྟར་དུ་ཟེར་བ་ཡིན་ན། དེ་ནས་ད་འདི་གི་ད་བློ་སྦྱོང་དང་ལམ་གྱི་རིམ་པ་དེ་ཚོ་ཉམས་སུ་ལེན་ཚུལ་དེ་བཀའ་གདམས་པའི་ལུགས་ལྟར་དུ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དང་སྦྱར། དེ་ནས་མན་ངག་གི་སྐོར་དེ་སོགས་ཐམས་ཅད་དེ་ས་སྐྱ་ཆེན་པོ་གི་བརྒྱུད་པ། ད་མངའ་བདག་མར་མི་ཡབ་སྲས་ཀྱི་དུ་ལུགས་སུ་དེ་ནི་ད་ལུགས་ལྟར་དུ་ཉམས་སུ་ལེན་པ་དང་དེ་ནང་བཞིན་ཅན་གྱི་དེ་ནི་བློ་སྦྱོང་དང་ནི་དེ་ནི་ད་དེ་ལམ་རིམ་གྱི་སྐོར་དེ་སོགས་ཐམས་ཅད་དེ་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མར་རིམ་པ་བཞིན་དུ་དེ་ནི་མཉམ་མེད་སྒམ་པོ་པ་ལ་མར་བརྒྱུད་ཡོང་བ་གི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལྟར་དུ་དུ་ལུགས་སུ་ནི་ཉམས་སུ་ལེན་གྱི་ཡོད་རེད་བ། འོ་ད་དེ་འདྲའི་ཟེར་ནས་དེ་ནི་བཀའ་གསར་ཆུ་བོ་གཅིག་འདྲེས་ཀྱི་བརྒྱུད་པ་ལྟར་དུ་ཟེར་བ་ཡིན་ན་འདྲ་གང་ལྟར་ག་རེ་ཡིན་ན་མ་ཡིན་ན་ཟེར་དུས་དེ་ལ་ད། དམ་པའི་ཆོས་ཀྱི་ཉམས་སུ་ལེན་ཡིན་ཟེར་དུས་དེ་ལ་ད། སྐྱེས་བུ་གསུམ་གྱི་ནང་ན་མ་འདུས་པ་ཅིག་ཡོད་མ་རེད། དེ་གི་ནང་ན་ཆེས་མ་མཐའ་གི་དེ་ནི་སྐྱེས་བུ་ཆུང་ངུ་གི་ཉམས་ལེན་རེད་བ། ད་སྐྱེས་བུ་ཆུང་ངུ་གི་ཉམས་ལེན་དེ་ཉམས་སུ་ལེན་དགོས་ཡོད་ན་ཚེ་འདི་དང་ངན་སོང་གསུམ་ལ་དེ་ནི་ཞེན་པ་ལོག་པ་ཅིག་དགོས་གསུངས་པ་རེད་ད། དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་བསྒོམས་དེ་ནི་ཚེ་འདི་ལ་ཞེན་པ་ལོག་ངན་སོང་གསུམ་གྱི་སྡུག་བསྔལ་བསྒོམས་དེ་ནི་དེ་གི་དེ་ནི་ངན་སོང་གསུམ་ལ་དུ་རོགས་ཟེར་ན་ཞེན་པ་ལོག་དེ་ནི། ད་དེ་ཁོ་རང་གི་དེ་ནི་དེ་གི་འཕྲོ་ནི། ད་ཁོ་གི་དེ་ནི་དམིགས་ཡུལ་ཟེར་ན་ཆོག་འདུག་ཁོ་གི་དེ་ནི་དོན་དུ་གཉེར་བྱ་དེ་ག་རེ་ཡིན་གི་ཡོད་རེད་ཟེར་དུས་དེ་ནི་སྐྱེ་བ་ཕྱི་མ་ཕན་ཆོད་ཀྱི་དེ་ནི་མཐོ་རིས་ལྷ་དང་མིའི་གོ་འཕང་སྒྲུབ་པར་བྱེད་པ། དེ་འདྲ་ཅིག་ཡིན་གི་ཡོད་རེད་ད། དེ་འདྲ་ཅིག་ཡིན་གི་ཡོད་དུས་ད་ང་ཚོའི་ཚེ་འདི་གི་འདོད་ཡོན་ལོངས་སྤྱོད་དང་ཚེ་འདི་གི་དེ་ནི་ལྟོ་གོས་སྙན་གྲགས་ལྟ་བུ་ཅིག་གི་ལ་བློ་ལྡོག་མ་ཐུབ་པར་རང་གི་བློ་དེ་དེ་གི་ནང་ན་ཟུག་བསྡད་པ་ཡིན་ན་ཟེར་རེད་ད། ཆེས་མ་མཐའ་ཆུང་ས་ཅིག་གི་སྟེང་ནས་ད་ཅིག་ང་ཚོའི་ཁ་པར་ཡག་པོ་བཟོས་སོང་འདྲ། ཨ་ཕས་ཡག་པོ་འདྲ། ཡང་ན་ཤག་སྐྱིད་པོ་འདྲ། ཡང་ན་དེ་ནས་ད་རླངས་འཁོར་སྐྱིད་པོ་འདྲ། རླངས་འཁོར་ཡག་པོ་ཅིག་གཏོང་རྒྱུ་ཡོད་ན་ཟེར་ན་དེ་འདྲ་ཚུན་ཆོད་ཅིག་གི་སྟེང་ནས་དེ་ནས་རང་གི་ཅིག་ཐོས་བསམ་སྒོམ་གསུམ་ལས་ཀྱང་ནས་དེ་སོགས་ཐམས་ཅད་རིན་ཐང་ཆེ་བ་ཅིག་གི་སྟེང་ནས་འགྲོ་བསྡད་ཡོད་ན། ད་དེ་ནས་ད་དངོས་གནས་དྲང་གནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གང་ཡང་ཉམས་སུ་ལེན་པའི་གི་སྐལ་བ་ཆད་ཚར་ལེ་རེད་ད། ད་དེ་གི་འདོན་པ་འདོན་གི་ཡོད་ན་དེ་ནི་ད་དེ་གཏོང་མ་གཏོང་ཆ་ཡོད་མ་རེད། གང་ལྟར་གཏོང་ཡག་གི་དེ་སོགས་ཐམས་ཅད་ཀྱི་དུས་ཚོད་ཀྱི་ར། སྐྱིད་མདོག་རིམ་གྲོ་འདྲ་ཆ་ཡོང་གི་ཡོད་ན་དང་མེད་ན་དང་དེ་ནི་དེ་མ་གཏོགས་དེ་ཡོད་མ་རེད་བ། ད་ང་ཚོ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གི་ཉམས་ལེན་ནང་ན་མ་འདུ་བ་གི་དེ་ནི་ཆོས་ཀྱི་ཉམས་སུ་ལེན་སྲོལ་ཡོད་མ་རེད་ད། མེད་དུས་དེ་ལ་དེ་ནི་རང་གི་ད་ཚུལ་ཁྲིམས་སྲུང་དེ་ནི་དེ་ནང་བཞིན་ཅན་གྱི་ད་ཐོས་བསམ་ཟེར་ཡང་ན་ཅིག་ད་འདོན་པ་གཏོང་ཐེངས་བཟུང་ག་རེ་ཟེར་བ་ཡིན་ན་ད་དེ་གི་དེ་ནི་རང་གི་ཅིག་ཐོག་མ་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དང་པོ་དེ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་གི་ལམ་གྱི་རིམ་པ་ལ་བློ་སྦྱང་། དེ་ནས་དེ་ནི་སྐྱེས་བུ་འབྲིང་དང་ཐུན་མོང་གི་ལམ་གྱི་རིམ་པ་ལ་བློ་སྦྱང་། དེ་ནས་ཅིག་ངེས་འབྱུང་དང་ཨ་ཅེ་ད་དེ་ནས་དེ་གི་སྟེང་ན་ད་སྐྱེས་བུ་ཆེན་པོ་གི་དང་སྐྱེས་བུ་ཆེན་པོ་གི་ལམ་གྱི་རིམ་པ་ད་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་། དེ་ནས་དེ་ནས་དེ་ས་བྱམས་སྙིང་རྗེ་ཨ་ཅེ་ད་དེ་ནས་དེ་གི་སྟེང་ནས་ག་ལེ་གསང་སྔགས་ཀྱི་ཉམས་ལེན་སྦྱང་ནང་དེ་འདྲ་དགོས་རྒྱུ་དེ་དེ་འདྲ་དགོས་རྒྱུ་ཅིག་རེད་འདུག་བ། ད་འདི་ང་ཚོའི་བླ་མ་གོང་མ་ཐམས་ཅད་ཀྱི་ཉམས་ལེན་གནང་སྟངས་ཀྱི་སྟེང་ནས་རྣམ་ཐར་གྱི་ནང་ན་མཇལ་ཡོང་ན་དེ་འདྲ་རེད་འདུག་བ། ད་ཆོས་ཁོ་རང་གི་ངོ་མའི་ཁོ་ཆོས་ཁོ་གི་ཚད་ལྡན་ཟེར་ང་ཚོས་བྱས་ནས་ཆོས་ཀྱི་ཉམས་སུ་ལེན་དགོས་ཀྱི་ཡོད་ན་ད་འདི་ལྟ་བུ་གི་དེ་ནི་དམ་པའི་ཆོས་ཚད་ལྡན་དེ་ནི་མདོ་སྔགས་ཀྱི་གཞུང་ཚད་ལྡན་གྱི་ནང་ན་ག་རེ་གསུང་གི་འདུག་ན་དེ་ནི་དེ་འདྲ་ཟེར་ནས་ཉམས་སུ་ལེན་དགོས་ཀྱི་ཡོད་རེད་བ། ད་དེ་ནང་བཞིན་ཅན་གྱི་ང་ཚོས་ད་ཅིག་ཚད་ལྡན་དུ་རོགས་ཟེར་ནས་ད་དཔེ་བལྟས་ན་དེ་ནི་སྔོན་གྱི་སྐྱེས་བུ་དམ་པ་ཚད་ལྡན་དེ་རྣམ་པ་གི་ཉམས་ལེན་ག་རེ་གནང་གི་འདུག་ལྟ་དེ་ནི་དེ་ནི་དེ་ལྟར་དུ་ཉམས་སུ་ལེན་དགོས་ཡོད་རེད་བ། ད་དེ་ཚོ་གང་དང་ཡང་མི་མཐུན་པ་སྐྱེས་བུ་དམ་པ་གོང་མ་དེ་ཚོ་ཐམས་ཅད་ཀྱི་རྣམ་ཐར་དང་ཡང་མི་མཐུན་པ། མདོ་སྔགས་ཀྱི་གཞུང་ལུགས་ཚད་ལྡན་གང་དང་ཡང་མི་མཐུན་པ། ད་རང་རང་སོ་སོ་གི་ཅིག་ད་ཅིག་ཆོས་ཀྱི་ཉམས་སུ་ལེན་དུ་ཁོ་འོ་ཆ་མི་བཟོད་བདེ་ལེགས་ཀྱི་ཅིག་ཕན་གི་མི་འདུག་བ། ད་འོ་ཆ་བཟོད་བདེ་ལེགས་ཀྱི་ཕན་གི་ཡོད་མ་རེད་བ། ད་ང་ཚོ་ཅིག་མི་ཅིག་ཡོད་ན་ད་ཁོག་པ་ཅིག་ལྟོགས་བསྡད་ན་ད་དཔེ་མི་སྲིད་པ་གི་ལྟོགས་ང་མེད་ད་དུ་འབར་འདུག་གི་ཡོད་ན་ང་གི་ཟ་མ་ཟ་འདུག་གི་ཡོད་ཆ་བཟོད་བསྡད་ན་དེ་ཟ་འདུག་གི་ཡོད་མ་རེད་བ། དེ་ཟ་དགོས་གི་ཡོད་རེད་མ་གཏོགས་རེ་རེ་བཞིན་དུ་ཟ་ཁམ་བུ་གང་རེ་གང་རེ་ཟས་བསྡད་ན་ཟ་བསྡད་ན་ལྟོགས་ལ་མ་འགྲོ་ལི་ཅིག་བཟོ་དགོས་ཡོད་རེད། དེ་ནས་གཞི་ནས་དེ་ནས་ལྟོགས་སྐོམ་དེ་སེལ་གི་ཡོད་རེད་མ་གཏོགས་ད་སོ་སོ་དེ་ནས་ག་ཚད་ལྟོགས་གི་ཡོད་ན་དེ་ནས་ཟ་འདུག་གི་ཡོད་ཆ་ཟེར་ནས་བསྡད་བསྡད་ལེ་གི་དེ་ནས་ད་ཁོག་པ་ལྟོགས་འདུག་ཅིག་དེ་ལ་ཕན་ཐོགས་ཡོད་མ་རེད་བ་ད། དེ་འདྲ་རེད་དུ་ཡོད་རེད། དེ་ཡིན་དུས་དེ་ལ་ཐོག་མར་དེ་ནི་དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་བསྒོམས་དེ་ནི་དེ་གི་ཚེ་འདི་གི་དེ་ནི་གནས་ལུས་ལོངས་སྤྱོད་དེ་སོགས་ཐམས་ཅད་ལ་དེ་སུ་ད་རོགས་ཟེར་ན་ཞེན་པ་ལྡོག་དེ་དེ་སོགས་ཐམས་ཅད་ལ་དེ་སུ་ཞེན་ཆགས་དེ་ཆུང་དགོས་ཡོད་རེད་ཟེར་ད། དེ་ན་ས་སྐྱ་པ་དེ་སོགས་ཐམས་ཅད་ཀྱི་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་དེ་ནི་བཤད་གི་འདུག་བ། དེ་ཟེར་དུས་ད་ང་ཚོས་དེ་ནི་ཚེ་འདི་ལ་ཞེན་པ་ལྡོག་དེ་ནི་ད་རྩ་བ་རང་ནས་དེ་ནི་ཞེན་པ་མེད་པ་ཅིག་ཡོང་སོང་ན་ད་དེ་འདྲ་ཡོང་བསྡད་པ་ཡོད་ཀྱི་རེད། ད་ཁྱེད་རྣམ་པ་ནང་ལོགས་ལ་ད་སྤྱི་ཚོགས་གུ་རུ་ཅིག་ད་ངོ་མས་ནང་གི་མ་ཉམས་གི་དེ་ནི་རང་གི་དེ་ནི་ཁ་ནང་ལ་བསྐོར་ནས་བསམ་བློ་བཏང་ཡོང་བ་ཡིན་ན། ད་འདི་ལྟ་བུ་གི་ཉམས་ལེན་ཅིག་ཡིན། དེ་ནས་རྒྱུད་ལ་སྐྱེས་བསྡད་པ་དེ་འདྲ་ད་མང་པོ་ཡོད་ཀྱི་རེད་དེ། ད་ཡིན་ན་ཡང་མེད་ན་ཟེར་གི་ཡིན། ད་གལ་སྲིད་མེད་ན། ད་དེ་ནི་ང་ཚོས་དེ་ནི་ཆོས་པ་ཅིག་ཡིན་ཆ་ཟེར་ན་དེ་དེ་གི་ཕན་ཐོགས་ཡོད་མ་རེད། ད་ཡིན་ཆ་བཟོས་དེ་ལ་གི་དེ་ནི་མིན་སོང་ནི་རེད། དེ་མིན་སོང་དུས་དེ་ལ་ཕན་ཐོགས་ཡོད་མ་རེད། ད་རང་རང་སོ་སོ་གི་ཅིག་བྱ་བ་ལས་ཀ་སྒྲུབ་རྒྱུ་ལས་རྒྱུ་ག་རེ་ཡིན་ན་སོ་སོ་དེ་ཚང་མ་དེ་དེ་ནི་རང་རང་སོ་སོ་ཅིག་དགའ་ཐབས་སྐྱིད་ཐབས་ཚེ་འདི་གི་སྟེང་ནས་ཡང་ན་ཅིག་ཆེས་མ་མཐའ་གི་བསམ་བློ་བཏང་ན་དེ་ནི་ཕར་སུ་ཤིང་ཐབས་ཚུན་ཆོད་གི་སྟེང་ན་དེ་ནི་དམིགས་པ་དམིགས་འབེན་དེ་དེ་གི་ནང་ན་ཟུག་ནས་བསྡད་ཚར་ནས་བཟུང་སྟེ་དེ་ནི་ད་དེ་ཆོས་པ་རེད་མི་འདུག་བ། འོ་དེ་འདྲ་རེད་ཟེར་ད། དེ་ཡིན་དུས་དེ་ལ་ད་ཚེ་འདི་གི་སྟེང་གི་ཚེ་དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་ཅིག་དེ་ནས་དགོངས་དེ་ནས་ཚེ་འདི་གི་སྟེང་གི་ད་གནས་ལུས་ལོངས་སྤྱོད་དེ་ཚོ་ཐམས་ཅད་ལ་ཏོག་ཙམ་ཐོ་རོགས་ཟེར་ནས་མར་ཞེན་ཆགས་ཅིག་ཆུང་ཆུང་རུ་ད་དེ་འདྲ་ཟེར་དེ་འདྲ་དགོས་རེད་མ་གཏོགས། དེ་ནས་ད་འདི་ཅིག་གྲྭ་བ་ཅིག་ད་དེ་ནས་རབ་ཏུ་བྱུང་བ་ཅིག་ཡིན་ཚར་དུས་དེ་ལ་དེ་ནས་ད་ཅིག་ལས་རྒྱུ་དང་ནི་དེ་ནས་བསམ་རྒྱུ་དེ་ཚོ་ཐམས་ཅད་དེ་ཅིག་ག་ཤེད་ཅིག་ནས་ད་ཚོང་འདྲ་ཁེ་ཁ་པོ་འདྲ་རེ་ཅིག་སྒོར་མོ་གསོག་རྒྱུ་འདྲ་རེ་ཆེས་མ་མཐའ་གི་དེ་ནས་སྒོར་མོ་ཁྲི་ཐོག་རེ་རེ་གཉིས་གཉིས་སྟོང་ཐོག་རེ་རེ་གཉིས་གཉིས་ལས་དེ་ཚོ་ཐམས་ཅད་དེ་དེ་ནས་ཁོ་སྐྱེད་ཀ་འདྲ་ཡར་རྒྱུ་གཉིས་ཚུན་ཆོད་ད་ལྟ་དེ་ནས་དེ་འདྲ་ཟེར་འདུག་ཅིག་དེ་ཚོ་དེ་སང་ཉིན་ད་དངོས་གནས་དྲང་གནས་ཀྱི་ཅིག་ད་ག་རེ་ཟེར་དགོས་རེད། ཅིག་ད་ཉི་མ་གཅིག་མིག་བཙུམ་དགོས་ཀྱི་ཡོད་རེད་བ། ད་ཚང་མ་དེ་མིག་བཙུམ་དགོས་ཀྱི་ཡོད་རེད་བ། ད་མིག་བཙུམ་དུས་དེ་ལ་ད་ངོ་མས་ཟེར་ན་ད་རང་རང་སོ་སོ་གི་དེ་འདྲ་ཟེར་དེ་ལས་དེ་ལ་དོན་སྙིང་ག་རེ་འདུག་ལྟོས་ད་ནི་དེ་ཅི་ག་མི་འདུག་བ། དེ་དོན་སྙིང་ཅི་ག་ཡོད་མ་རེད། ད་མེད་དུས་དེ་ལ་དེ་ནས་མང་པོ་ཅིག་གི་འཆར་གཞི་བཞག་དེ་ནི་ད་སང་ཉིན་ཞིག་ང་རྒས་ཡོང་གི་རེད། དེ་ནས་ན་ཡོང་གི་རེད། ཅིག་ཅིག་མི་མི་ཟེར་མང་པོ་བསམ་བློ་བཏང་གི་འདུག་དེ་ད་ཡིན་ན་དེ་ཚོ་ཐམས་ཅད་དེ་བསམ་ཐོག་ལ་རྒྱག་ཟེར་གྱི་དེ་དཔེ་མི་སྲིད་པ་དཀའ་པོ་རེད་འདུག་བ། མི་སུ་ཡིན་ན་དེ་འཆར་གཞི་མང་པོ་བཏང་གི་ཡོད་རེད། སུ་ཡིན་ན་འཆར་གཞི་མང་པོ་བཏང་གི་ཡོད་རེད། དེ་ད་འཆར་གཞི་དེ་ཚོ་གི་སྟེང་ཐོག་ལ་འགྲོ་ཟེར་གྱི་དེ་དཀའ་པོ་རེད་འདུག་བ། དེ་བས་ཉི་མ་རེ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 ་བཞིན་དུ་རང་རང་སོ་སོ་གི་ཏོག་ཙམ་ཏོག་ཙམ་དུ་རོགས་ཟེར་དེ་ནི་ད་དགེ་སྒྲུབ་སྡིག་སྤང་ཆེ་རག་ཐུབ་ན་དེ་ཚོ་ཐམས་ཅད་ཆེ་ཐུབ་ཆུང་ཐུབ་ཟེར་དེ་ནི་དེ་ནི་ད་རང་གི་ཅིག་དམིགས་པ་གི་ཕོམ་ར་དེ་དེ་ནི་བློ་རྩེ་གཏད་ས་དེ་ཆེས་མ་མཐའ་བློ་རྩེ་གཏད་ས་དེ་ཏོག་ཙམ་དུ་རོགས་ཟེར་དེ་ནི་ད་ཚེ་འདི་ལ་མ་སོང་ནས་ཅིག་ད་དེ་གི་སྟེང་ནས་ཅིག་རང་ན་དེ་ནི་རང་ཉིད་ཀྱི་ད་བསྟན་པ་དང་སེམས་ཅན་ལ་བསམ་བློ་བཏང་སྟེ་དེ་ཚོ་གི་ཅིག་དོན་དག་ལ་ཅིག་སྨོན་ལམ་ཅིག་ཚུན་ཆོད་ཀྱི་སྟེང་ནས་འདེབས་ཨེ་ཐུབ་ལྟ་རྒྱུ་དང་། ཐ་ན་ཡང་དེ་ནས་རང་རང་སོ་སོ་གི་དེ་ནས་ཚེ་འདི་གི་སྟེང་གི་ཅིག་ཏོག་ཙམ་དུ་རོགས་ཟེར་དགེ་སྒྲུབ་སྡིག་སྤང་ཟེར་ད་དགེ་འདུན་པའི་གྲལ་ལ་བསྡད་དེ་ནས་ཐོས་བསམ་སྒོམ་གསུམ་གནང་འདུག་རྒྱུ་དེ་ཚོ་ཐམས་ཅད་ཀྱི་ཅིག་སེམས་པ་ཕན་ཆོད་ལ་ཏོག་ཙམ་དུ་རོགས་ཟེར་ནས་ཕན་ནུས་ཀྱི་དོན་ནི་ཨེ་འགྲོ་ལྟ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡིན་ས་རེད་བསམ་གི་འདུག་ད། ད་དེ་འདྲ་བྱེད་དུས་དེ་ལ་དེ་ནས་ད་ཡང་ཅིག་རང་གི་དེ་འདྲ་ཟེར་ནས་མཐོང་གི་ཡོད་མ་རེད་བ། རང་གི་མི་མཐོང་དུས་ཡང་ཅིག་ཁྱེད་རྣམ་པ་དགེ་འདུན་མང་པོ་ཅིག་གི་མགོ་ནས་མར་དེ་འདྲ་ཟེར་བཤད་འདུག་དུས་དེ་ལ་ད་ཅིག་ངོ་གནོང་དགོས་པ་ཅིག་རེད་དེ། ཡིན་ན་དེ་ནས་རང་ལ་མེད་དུས་དེ་ལ་ཡང་ཅིག་མེད་མི་ཐམས་ཅད་ལ་གསལ་འདེབས་ཅིག་དེ་ལོགས་སུ་ཞུས་ན་ད་སྨྱུང་བ་ཡོད་རེད་བ། ད་རང་རང་སོ་སོ་ལ་སྨྱུང་བ་ཅིག་ཡོད་གི་ཡོད་རེད་བ། ད་འོ་ད་དེ་ལྟར་མི་འདུག་ཟེར་རང་གིས་རང་ལ་བསམ་བློ་བཏང་དུས་རང་གིས་རང་ལ་དེ་ནས་འདི་ལྟ་བུ་གི་གཞུང་ལུགས་ཚད་ལྡན་དང་གཞུང་ལུགས་ཚད་ལྡན་མདོ་སྔགས་ཀྱི་ཆོས་ཚད་ལྡན་དེ་ཚོ་དཔང་པོ་ལ་བཞག་རང་གིས་རང་ལ་ཚུར་ཁ་བསྐོར་དུས་བསམ་བློ་བཏང་ད་ན་ད་དངོས་གནས་དྲང་གནས་ཅིག་འཇོན་གི་མི་འདུག་བསམ་གྱི་འདྲ་ཅིག་དེ་རང་གི་ཉམས་མྱོང་གིས་ཧ་གོ་གི་ཡོད་ར། ཧ་གོ་གི་ཡོད་དུས་དེ་ནི་ད་ཁྱེད་རྣམ་པ་དེ་འདྲ་ཅིག་དུ་རོགས་ཟེར་ན་ད་རེད་དེ་ཡོད་ཀྱི་མ་རེད་དེ། རེད་དེ་ཡོད་ན་ཏོག་ཙམ་དུ་རོགས་ཟེར་ན་བསམ་བློ་བཏང་དགོས་པ་ཅིག་རེད་འདུག་ཟེར། ད་རང་རང་སོ་སོ་གི་བསམ་བློ་བཏང་ན་ད་ད་ང་ཡིན་ཆོག་ལ་དུ་རོགས་ཟེར་ན་ཅིག་དམ་པའི་ཆོས་སྒྲུབ་པའི་ཁོར་ཡུག་རྐྱང་རྐྱང་གི་ནང་ལོགས་ལ་ཐོས་བསམ་སྒོམ་གསུམ་གནང་ནས་བཞུགས་དུ་ཡོད་ར། ད་མ་འོངས་པ་ལ་ཡང་ན་དེ་འདྲ་ད་ཉི་མ་རེ་རེ་རེ་ཟེར་དེ་འདྲ་གི་སྐལ་བ་དང་ལྡན་པ་ཅིག་རེད་དེ་ཡོད་ར། རེད་དུས་དེ་ལ། དེ་གི་དུས་ཚོད་དེ་ཚོ་དེ་ནས་འཕྲོ་བརླག་ལ་མ་བཏང་བ་ཟེར་ཏོག་ཙམ་ཏོག་ཙམ་དུ་རོགས་ཟེར་དེ་ནས་ཆོས་ཀྱི་སོགས་ལ་བསམ་མནོ་ཅིག་ཨང་འཁོར་བལྟས་ན། ད་ལྟ་དཔེ་མི་སྲིད་པ་གི་གནད་འགག་ཆེན་པོ་ཅིག་རེད་འདུག་བ། ད་དོན་དག་ཆེན་པོ་ཅིག་ང་ཚོ་མི་ཚེ་གཅིག་གི་དེ་ནས་དོན་སྙིང་ཟེར་གྱི་དེ་འདི་གཅིག་པོ་གི་སྟེང་ན་དུ་རོགས་ཟེར་ན་ཡོད་དོ་མ་གཏོགས་དེ་ནས་གཞན་དག་གི་སྟེང་ན་མི་འདུག་བ། དེ་ཟེར་དུས་དེ་ནས་དེ་འདྲ་ཅིག་ཨེ་ཡོང་མི་ཡོང་ཅིག་བལྟས་ན་ད། ཉི་མ་རེ་རེ་དུས་ཚོད་རེ་རེ་ཟེར་དེ་ན་ཏོག་ཙམ་དུས་ཚོད་དམ་འཛིན་ཟེར་དེ་ན་ཅིག་ཆོས་འདྲ་ཆོས་ཀྱི་སོགས་ལ་ཅིག་བློ་ཁ་ཅིག་ཨང་འཁོར་བལྟས་དེ་ནས་ཉི་མ་རེ་རེ་བཞིན་དུ་ཐོས་བསམ་སྒོམ་གསུམ་འདོན་བསྡད་རྒྱུ་ག་རེ་ཟེར་ན་དེ་ཚོ་ཐམས་ཅད་དེ། ཅིག་ཆོས་རྣལ་མ་ཅིག་ལ་ཨེ་འགྲོ་ལྟ་རྒྱུ་ཅིག་དང་དེ་ནས་འཆི་བ་ལ་ཕན་རྒྱུ་ཅིག་ལ་ཨེ་འགྲོ་ལྟ་རྒྱུ་དེ་དཔེ་མི་སྲིད་པ་གི་གནད་འགག་ཆེན་པོ་རེད་འདུག་བ། དེ་མ་ཡིན་ཚར་དུས་དེ་ནས་དུས་ཚོད་ཟེར་རྒྱུ་དེ་མགྱོགས་པོ་མགྱོགས་པོ་ཟེར་ནས་འགྲོ་གི་ཡོད་རེད། དུས་ཚོད་ཟེར་རྒྱུ་དེ་གི་མི་སྒུག་གི་ཡོད་མ་རེད། དེ་ནས་མི་ཚེ་ཟེར་རྒྱུ་དེ་ཡང་དེ་དུས་ཚོད་ག་ཚད་མགྱོགས་པོ་འགྲོ་གི་ཡོད་པ་དེ་ནང་བཞིན་ཟེར་དེ་ནས་མི་ཚེ་དེ་འགྲོ་འགྲོ་གི་ཡོད་རེད་བ། ད་འགྲོ་འགྲོ་གི་ཡོད་དུས་དེ་ནས་ང་ཚོས་སྐོར་ཚེ་གཅིག་ལ་ཆོས་སྒྲུབ་ཆ་ཟེར་སྐོར་ཚེ་གཅིག་ལ་དེ་ནས་ཉམས་ལེན་ཟེར་ཆ་ཟེར་བསྡད་བསྡད་པ་དེ་གི་ད་དེ་ནས་ད་དངོས་གནས་དྲང་གནས་ཀྱི་གནད་འགག་ལ་ཐུག་དུས་སྔ་བས་དེ་ནས་ཧ་གོ་དེ་ནས་རང་ཉིད་ཚེ་སོང་ཚར་ད་ལས་དེ་ཧ་གོ་གི་ཡོད་རེད་བ། ད་དེ་ཟེར་དུས་དེ་ལ་དེ་ནས་དེ་ལ་ད་ལྟ་ནས་བཟུང་དེ་ནས་དེ་ཉི་མ་རེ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 ་གི་དེ་ནས་ཐོས་བསམ་སྒོམ་གསུམ་ཟེར་ལྷག་པར་དུ་ང་ཚོ་འདི་ལྟ་བུ་གི་དེ་ནས་ཆོས་ཟབ་མོ་འཆད་ཉན་ཟེར་རྒྱུ་གི་དེ་ནས་སྐལ་བ་དང་ལྡན་པའི་སྐབས་སུ་ཡིན་ན་དེ་ཉི་མ་རེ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 ་ཟེར་དེ་ནས་དེ་ཚོ་དུས་ཚོད་དམ་འཛིན་ཟེར་དེ་ནས་སྒུག་སྒུག་ཟེར་དེ་ནས་དེ་ཟེར་དུ་རོགས་ཟེར་དེ་ནས་ད་ཅིག་གཅིག་ནས་ད་དཔེ་དེབ་ལྟ་རབ་དང་གཉིས་ནས་གོ་བ་ལོན་འོང་ཐུབ་དང་ལྷག་པར་དུ་དེ་ནས་དེ་ཚོ་གི་དེ་ནས་ཀུན་སློང་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་ཅིག་བསྔོ་བ་སྨོན་ལམ་ཚུན་ཆོད་ཟེར་རྒྱུ་དང་དེ་ནས་དཔེ་དེབ་ལྟ་རྒྱུ་ཚུན་ཆོད་ཀྱི་དེ་ནས་སྒུག་སྒུག་ཟེར་དེ་ནས་དེ་ཟེར་དུ་རོགས་ཟེར་ནས་རང་རང་གི་དེ་ནས་སེམས་ལ་ཕན་ཡོན་ཐོགས་ལྟ་རྒྱུ་དེ། གནད་འགག་ཆེན་པོ་ཡིན་ས་རེད་མ་གཏོགས་ད་དེ་མ་ཡིན་སོང་དུས་དེ་ནས་ད་བླ་མ་མཚན་ཉིད་དང་ལྡན་པ་ག་ཚད་བསྟེན་བཞག་ཟེར་ན་དེ་ཅི་ཡང་ཕན་གི་མི་འདུག་ཆོས་ཟབ་མོ་ག་ཚད་ཞུས་བཞག་ཟེར་ན་ཕན་གི་མི་འདུག་དེ་ཚོ་ཚང་མ་དེ་འདྲ་ག་འདྲ་ཅིག་ཟེར་བསྡད་པ་ཡིན་ན་ཡང་ན་དེ་ངས་སྔོན་མ་དེ་འདྲ་ཟེར་ན་ཁྱེད་རྣམ་པ་མང་པོ་ཞུ་མྱོང་ཡོད་ཅིག་རྒྱ་མཚོ་ཆེན་པོ་གི་གླིང་དུ་དུ་རོགས་ཟེར་ན་བསྡད་བསྡད་ན་དེ་ནས་ད་སྐོམ་ཚད་ཀྱི་ཤི་འགྲོ་རྒྱུ་དེ་འདྲ་ཡོད་དེ་འདྲ་ཡོད་ས་རེད་ཟེར་ད། རང་གི་མི་ཚེ་གཅིག་དེ་དེ་ནས་ཆོས་འཆད་ཉན་དང་བླ་མ་བསྟེན་རྒྱུ་རྐྱང་རྐྱང་གི་ནང་ན་བསྡད་བསྡད་ན་དེ་ནས་ད་རང་ཉིད་སང་ཉིན་ཤི་བའི་གནས་སྐབས་སུ་དེ་ནས་ཆུ་མེད་ལ་ཤི་འགྲོ་རྒྱུ་དེ་འདྲ་ཡོད་རེད་བ། ད་རྒྱ་མཚོ་ཆེན་པོ་གི་གླིང་དུ་དེ་ནས་ད་སྐོམ་འགྲུལ་ཤི་བ་ལྟར་དུ་དེ་ནས་ཆུ་རྒྱ་མཚོ་ཆེན་པོའི་གླིང་དུ་མི་ཚེ་དེ་ཟད་བསྡད་ན་དེ་ནས་རང་གི་རྒྱུད་ལ་ཆོས་རྩ་བ་རང་ནས་མེད་རྒྱུ་དེ་འདྲ་རེད་སོང་བ་ཡིན་ན། ད་དོན་དེ་སང་ཉིན་ད་ཆུ་མེད་སྐོམ་འགྲུལ་ལ་ཤི་གི་རེད་ཟེར། འོ་དེ་འདྲ་ཡོང་རྒྱུ་གི་ཉེན་ཁ་ཆེན་པོ་ཡིན་ས་རེད་ད། དེ་ཡིན་ས་རེད་ཟེར་དུས་དེ་ལ་དེ་ནས་ད་ཡང་ཅིག་ཁྱེད་རྣམ་པ་ཚང་མ་ང་གི་རོགས་འདྲ་ལ་མར་བྲིས་དེ་ནས་དེ་འདྲ་ཟེར་ཞུ་འདུག་དུས་དེ་འཚམ་པོ་ཅིག་མི་འདུག་དེ་ཡིན་ན་ཡང་ཡོད་ན་ཟེར་གི་ཡིན། ད་དེ་འདྲ་འདྲ་ཡོད་ན་དེ་ཚོ་དགོངས་པ་བཞེས་དགོས་ཀྱི་ཅིག་རེད་འདུག་དེ་ནས་ཉི་མ་བརྒྱ་ལ་ད་ཅིག་ཡི་རེ་གཏོང་ད་ད་མེ་རེ་གཏོང་ད་ད་ཕེ་རེ་གཏོང་ད་ད་ལྕེ་གི་གཏོང་ད་ད་དགེ་གི་གཏོང་ད་ད་དེ་གི་གཏོང་ད་ད་ཡུལ་ལུང་གི་གཏོང་ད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 ེ་འདྲ་འདྲ་མི་འདྲ་ཅིག་གི་ཅིག་གཏོང་ད་ཡོད་ཅིག་མེད་ཉིན་འགན་འཁུར་དགོས་ཅིག་མི་དགོས་ཉིན་ཚང་མ་དེ་གི་སྟེང་ན་དེ་ནས་ད་ཁ་མང་སེ་ལག་མང་སེ། དེ་ནས་ད་མཐའ་སྔ་མ་དེ་ནས་རང་གི་ཅིག་གྲྭ་རོགས་གྲོང་ཁྱེར་དང་ཆོས་དམ་ཚིག་ཚུན་ཆོད་ཀྱི་སྟེང་ན་དེ་ནས་རྩ་ར་ནས་བསམ་བློ་མེད་ཀྱི་རྐྱང་རྐྱང་འཇོག་འགྲོ་གི་འདུག་བ། དེང་སང་ད་ གྲྭ་དེ་ཚོ་རབ་ཅིག་ཏུ་རོགས་ཟེར་ནས་ད་དངོས་གནས་དྲང་གནས་ཅིག་ཆོས་དམ་ཚིག་ཟེར་གྱི་ཅིག་དང་ལས་འབྲས་ཟེར་གྱི་ཅིག་དང་ཡོད་བསམ་འདུག་རྒྱུ་འདྲ་ཅིག་ད་སེམས་ཀྱི་ནང་ན་ཆེ་བ་ཡོད་ས་ཨེ་ཡོད་རོགས་བསམ་འདུག་རྒྱུ་འདྲ་འདྲ། ད་སྤྱིར་བཏང་ནས་དེ་ནས་མོས་གུས་དང་དག་སྣང་མེད་གི་མི་གི་མི་ནང་དེ་ནས་ཡག་པོ་ཅིག་རོགས་མཐོང་རྒྱུ་ཡོད་མ་རེད་དེ། ད་དེ་དེ་འདྲ་འདྲ་རྐྱང་རྐྱང་དུ་རོགས་ཟེར་ན་མཐོང་ཡོང་གི་འདུག་དེ་འདྲ་ཟེར་དུས་དེ་ནི་ང་ཚོས་ད་མི་ཚེ་གཅིག་གི་སྟེང་ན་ཆོས་འཆད་ཉན་ཟེར་དེ་ཡོད་རེད། མ་ཚད་མི་ཚེ་གཅིག་གི་ནང་ན་ཐོས་བསམ་ཟེར་ནས་བསྡད་དེ་ཡོད་རེད། དེ་ཚོ་ཐམས་ཅད་ཀྱི་ཏིས་སུ་དུ་རོགས་ཟེར་དེ་ནི་ད་ཆོས་དང་དམ་ཚིག་ཟེར་གྱི་ཅིག་དང་ན་དེ་ནི་དེ་ནང་བཞིན་ཅན་གྱི་ཅིག་ད་ལས་འབྲས་ཟེར་གྱི་ཅིག་དེ་ནང་བཞིན་ཅན་གྱི་རང་གི་ཅིག་མི་ཚེ་འདི་འདྲ་འགའ་ཅིག་ར་ཏིས་སུ་དེ་གི་སྟེང་ནས་ད་ཆོས་ཀྱི་དོན་སྙིང་ཨོ་ལོང་ལྟ་གྱི་ཅིག་དེ་ཧ་ཅང་གནད་འགག་ཆེན་པོ་རེད་འདུག་དེ་ནི་དེ་འདྲ་དགོས་ཀྱི་རེད་ཟེར། དེ་ནི་བྱང་ཆུབ་ལམ་སྒྲོན་ལས། གང་ཞིག་ཐར་ན་གང་དག་གི། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཐ་མལ་ཞེས་ཟེར་དང་། གང་ཟག་གང་ཞིག་གིས་ཟེར་ཐབས་དགེ་བ་བཅུ་ཡི་ཉམས་ལེན་ལྟ་བུ་གང་དག་གིས་ད་སྐྱེ་བ་ཕྱི་མ་ཕན་ཆོད་ཀྱི་འཁོར་བའི་བདེ་བ་ཙམ་ཞིག་ལ་དེ་ནི་རང་ཉིད་ཀྱི་ཐོབ་པ་དེ་དོན་དུ་གཉེར་བར་བྱེད་པའི་གང་ཟག་དེ་ནི་སྐྱེས་བུ་ཆུང་ངུ་ཟེར་གྱི་རེད་ཟེར་དང་། དེ་བྱང་ཆུབ་ལམ་སྒྲོན་དུ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་མཚོན་བྱེད་རང་བཞིན་ཅན་གྱི་བརྩམས་ཆོས་ཡིན་གྱི་ཡོད་རེད། ད་ད་ལྟ་ངེད་ཀྱི་ཇོ་བོ་བཀའ་གདམས་པ་གི་དེ་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ད་མ་དུ་རོགས་ཟེར་ང་ཚོ་བོད་ལ་དུ་རོགས་ཟེར་ན་སྲོལ་གཏོད་མཁན་ཟེར་ན་ཆོག་གི་འདུག་ད་བོད་ལ་མ་དུ་རོགས་ཟེར་ན་སྤེལ་ཡོང་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་མ་བསྟན་རྒྱག་ས་གི་ད་མཚོན་བྱེད་རང་བཞིན་ཅན་གྱི་བརྩམས་ཆོས་ཟེར་གི་འདུག་བ། དེང་སང་ད་ཡིན་ན་འོ་དེ་ག་རེ་རེད་ཟེར་དུས་དེ་ལ་འདི་བྱང་ཆུབ་ལམ་སྒྲོན་འདི་ཡིན་གྱི་ཡོད་རེད། བྱང་ཆུབ་ལམ་སྒྲོན་གྱི་ནང་ནས་སྐྱེས་བུ་ཆུང་ངུ་ཟེར་གྱི་དེ་དེ་འདྲ་ཅིག་ལ་བཤད་པ་རེད། དེ་ནས་རིགས་དྲུག་འཁོར་བ་མཐའ་དག་གི་སྡུག་བསྔལ་དང་། ལས་རྒྱུ་འབྲས་བསྒོམས་ནས་སྲིད་པའི་བདེ་བ་ལ་ཞེན་པ་ལོག་དེ་ནས་ཐར་པའི་ཡོན་ཏན་བསྒོམས་ཏེ་དེ་ལ་དོན་གཉེར་གྱི་བློ་སྐྱེས་ནས་དེའི་ཐབས་ལ་འབད་པ་ནི་སྐྱེས་བུ་འབྲིང་གི་ལམ་སྟེ་ཟེར། ད་རིགས་དྲུག་འཁོར་བ་ད་དེ་གི་བློ་ལྡོག་རྣམ་པ་བཞི་ཟེར་བཤད་ཀྱི་ཡོད་རེད་བ། བློ་ལྡོག་རྣམ་པ་བཞི་གི་ནང་ལོགས་ནས་དེ་ནས་ད་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་ཟེར་གྱི་ཅིག་ཡོད་རེད་བ། དེ་དེ་ནས་སྒོམ་དགོས་ཡོད་རེད་ཟེར། ད་དེའི་ནང་ནས་ཐོག་མ་དེ་ནས་དཔེར་ན་འཁོར་བའི་སྡུག་བསྔལ། རིགས་དྲུག་གི་འཁོར་བ་མཐའ་དག་གི་དེ་ནས་སྡུག་བསྔལ། ད་སྒོམ་དེ་ནས་དེ་ནས་ད་རེ་རེ་བཞིན་དུ་དེ་ནས་འཁོར་བ་གི་སྡུག་བསྔལ་བཤད་རྒྱག་ས་གི་དུ་རུག་ཟེར་ནས་ད་ད་ར་དེ་ལམ་རིམ་དང་བློ་སྦྱོང་གི་གཞུང་ཡོད་རེད་བ། དེ་ཚོ་ཐམས་ཅད་ཀྱི་ནང་ན་སྒོམ་ཚུལ་དེ་ཚོ་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད་བ། ཐེངས་རེ་རེ་གི་ནང་ལོགས་ལ་དེ་ནས་ད་ཐེངས་ཀྱི་མགོ་མཇུག་བར་གསུམ་དང་བཅས་པ་གི་ཉམས་སུ་ཇི་ལྟར་ལེན་པའི་གི་ཚུལ་དུ་རུག་ཟེར་དེ་ནས་ད་དེ་འདྲ་ཡོད་རེད། དེ་འདྲ་གི་འཁོར་བའི་སྡུག་བསྔལ་དང་། དེ་ནས་ལས་རྒྱུ་འབྲས་སྒོམ་དགོས་ཡོད་རེད་ཟེར། ད་ལས་རྒྱུ་འབྲས་ཀྱི་རིམ་པ་དེ་ཚོ་ཐམས་ཅད་ཚུལ་བཞིན་དུ་བསྒོམས་པ་ཡིན་ན། ད་དེ་ནས་ག་རེ་ཞེན་པ་ལོག་གི་ཡོད་རེད་ཟེར་ན། ད་སྐྱེ་བ་ཕྱི་མ་ཕན་ཆོད་ཀྱི་དེ་ནས་ག་སྲིད་པའི་གི་བདེ་བ་ལ་ཞེན་པ་ལོག་གི་ཡོད་རེད་ཟེར། འདི་ད་ང་ཚོས་བློ་ལྡོག་ཟེར་དུས་འཁོར་བ་ལས་བློ་ལྡོག་དགོས་འདུག་བ། འཁོར་བ་ལས་བློ་ལྡོག་དུས་དེ་ལ་ད་དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་གཉིས་བསྒོམས་པ་ལ་བརྟེན་ནས་ནི་ཚེ་འདི་ལ་ཞེན་པ་ལོག་འཁོར་བའི་སྡུག་བསྔལ་དང་ལས་རྒྱུ་འབྲས་བསྒོམས་པ་ལ་བརྟེན་ནས་ཚེ་ཕྱི་མ་ཕན་ཆོད་ཀྱི་འཁོར་བའི་བདེ་བ་ལ་ཞེན་པ་ལོག་གི་རེད་ཟེར། དེ་ཡིན་དུས་ཚེ་འདི་དང་ཕྱི་མ་མཐའ་དག་ལ་ཞེན་པ་ལོག་དེ་ནི་དེ་དུས་དེ་ལ་ག་རེ་རྫོགས་ཀྱི་རེད་ཟེར་ན། དེ་ནི་ད་དེ་འཁོར་བ་ལས་ཐར་འདོད་དཀྱུས་མ་མ་ཡིན་པ་སྐྱེ་གི་ཡོད་རེད། དེ་དུས་དེ་ལ་འདི་དེ་ནི་ག་རེ་ཟེར་དུས་དེ་ལ་ད་ངེས་འབྱུང་གི་བློ་དེ་ལ་དེ་ནི་ཟུར་གཉིས་ཡོད་རེད། ཟུར་གཉིས་དེ་ག་རེ་རེད་ཟེར་དུས་ད། འཁོར་བ་མཐའ་དག་ལས་ཐར་བར་འདོད་པ་གི་བསམ་པ་གཅིག་དང་ནི། དེ་ལས་ཐར་བ་གི་ཐར་བ་དོན་དུ་གཉེར་བ། ཐར་བ་དོན་དུ་གཉེར་བ་གི་བསམ་པ་གཅིག་དགོས་ཀྱི་ཡོད། དེ་ལ་ག་རེ་དགོས་རེད་ཟེར་ཏེ། དེ་ནས་ཐར་བའི་ཡོན་ཏན་བསྒོམས་ཏེ། ད་ཐར་བ་གི་ཡོན་ཏན་སྒོམ་དགོས་ཡོད་རེད་ཟེར། ད་འཁོར་བའི་སྡུག་བསྔལ་དང་ལས་རྒྱུ་འབྲས་སྒོམ་ཚར་ཏེ་ཐར་བའི་ཕན་ཡོན་སྒོམ་དགོས་ཡོད་རེད། ཐར་བའི་ཕན་ཡོན་བསྒོམས་ཏེ་ནི་དེ་དོན་དུ་གཉེར་བའི་བློ་སྐྱེས། དེ་དོན་གཉེར་གྱི་བློ་སྐྱེས་དེ་ནི་ད་དེ་ངེས་འབྱུང་གི་བློ་རེད། ད་འཁོར་བ་མཐའ་དག་ལས་ཐར་བའི་ཐར་བ་དོན་དུ་གཉེར་བའི་བློ་དེ་ད་ངེས་འབྱུང་གི་བློ་ཟེར་གྱི་ཡོད་རེད། དེ་ལྟ་བུ་ངེས་འབྱུང་གི་བློ་ཡིས་ཀུན་ནས་བསླང་བའི་སྒོ་ནས་ལམ་ཉམས་སུ་ལེན་པ་དེ་ལ་སྐྱེས་བུ་འབྲིང་ཟེར་གྱི་རེད། ཇི་སྐད་དུ་ཟེར། ད་བྱང་ཆུབ་ལམ་སྒྲོན་རེད། སྲིད་པའི་བདེ་ལ་བརྒྱ་སོགས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། རང་གང་ཞིག་རང་ཞི་ཙམ་དོན་གཉེར་སྐྱེས་བུ་དེ་ནི་འབྲིང་ཞེས་བྱ་ཟེར། སྲིད་པ་མཐའ་བཟུང་འཁོར་བའི་བདེ་བ་མཐའ་དག་ལ་རྒྱབ་ཀྱིས་ཕྱོགས་ཟེར་ན་ཞེན་པ་ལོག་དེ་ནས་དེ་ནང་བཞིན་ཅན་གྱི་སྡིག་པ་མི་དགེ་བའི་ལས་མཐའ་དག་ལས་རང་ཉིད་ལྡོག་ཞིང་ཟེར། གང་ཟག་གང་ཞིག་རང་ཉིད་ཞི་བདེ་གི་ད་ཞི་བ། རང་ཉིད་ཞི་བ་ཙམ། རང་ཉིད་དེ་ནས་ཞི་བ་ཟེར་ན་ད་འཁོར་བའི་སྡུག་བསྔལ་མཐའ་དག་ཞི་བ་གི་ཞི་བ་ཙམ་ཞིག་དོན་དུ་གཉེར་བའི་གི་སྐྱེས་བུ་དེ་ནི་སྐྱེས་བུ་འབྲིང་ཟེར་གི་རེད་ཟེར། དེ་རེད། ད་འདི་དང་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་འདི་ལྟ་བུ་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་དེ་ཉིད་རྒྱུད་ལ་སྐྱེ་བར་བྱེད་པ་ལ། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་དེ་ནི་ཚེ་མི་རྟག་པ་དང་ནི། དེ་ནི་འདི་གི་དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་གཉིས་ལ་ངེས་པར་ཅན་དུ་བློ་སྦྱང་བ་དེ་སྔོན་དུ་འགྲོ་དགོས་ཡོད། དེ་ལ་བློ་སྦྱང་བ་སྔོན་དུ་སོང་དེ་ནི་དེའི་སྟེང་དུ་དེ་ནི་འཁོར་བའི་སྡུག་བསྔལ་དང་དེ་ནི་ལས་རྒྱུ་འབྲས་དང་ནི་ཐར་པའི་ཕན་ཡོན་གསུམ་སྒོམ་དུས་དེ་ལ་དེ་ནི་ངེས་འབྱུང་གི་བློ་རྒྱུད་ལ་སྐྱེས་དེ་ནི། དེ་ནི་དེ་ལ་བརྟེན་དེ་ནི་ད། དེ་ནས་འདི་གི་ད་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་དེ་དེ་ནས་ཉམས་སུ་ལེན་གི་རེད་ཟེར། དེ་ནས་སེམས་ཅན་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་བསྒོམས་ནས་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་བློ་ལྡོག་ད་དེ་ནི་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེས། ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེས་དེ་ནི། ད་འདི་ངེས་འབྱུང་བསམ་པ་ཕྱིན་ཅི་མ་ལོག་པ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན། དེ་ནི་ འདི་ན་ལམ་གཙོ་རྣམ་གསུམ་དེ་སོགས་ཀྱི་ནང་ལོགས་ལ་འདི་སྲིད་པ་ཁམས་གསུམ་འཁོར་བ་ཕུན་ཚོགས་ལ་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་བ་ཅིག་དགོས་གསུངས་ནས་གསུངས་འདུག་བ། འོ་དེ་འདྲ་ཅིག་དུ་ཟེར་དེ་ངེས་འབྱུང་བཅོས་མ་མ་ཡིན་པ་ཅིག་ན་དེ་འདྲ་ཡོང་གི་ཡོད་ས་རེད། དེ་སྒོམ་དེ་ནི་ད་དེ་ལ་གོམས་པ་ཙམ་ལས་ད་ཅིག་ངེས་འབྱུང་རྒྱུད་ལ་སྐྱེ་བ་ཙམ་གཅིག་པོ་མ་ཡིན་པ་ཟེར། དེ་ནས་སེམས་ཅན་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་བསྒོམས་ནས་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་བློ་ལྡོག་ད་རང་གཅིག་པུ་འཁོར་བ་ལས་ཐར་འདོད་པ་གི་ཐར་འདོད་ཀྱི་བློ་དེ་ད་ལྡོག་དགོས་ཀྱི་ཡོད་རེད་ཟེར། ད་དེ་ནས་ག་རེ་དགོས་རེད་ཟེར་ན། བྱམས་སྙིང་རྗེ་བསྒོམས་ནས་ཟེར། བྱམས་སྙིང་རྗེ་བསྒོམས་དེ་ནི་ད་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་སྐྱེ་དགོས་ཡོད་རེད་ད། དེ་ནས་སོ་སོར་ཐར་པའི་བསླབ་པ་བཟུང་ཞིང་བྱང་ཆུབ་ཏུ་སེམས་བསྐྱེད། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཕར་ཕྱིན་དྲུག་གམ་བཅུ་ལ་སོགས་པའི་ཉམས་ལེན་རྣམས་བསླབ་ཞིང་ལམ་ལྔ་ས་བཅུ་བགྲོད་པར་བྱ་བ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་སྟེ་ཇི་སྐད་དུ་ཟེར། ད་འདི་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་ལས་རྒྱུ་འབྲས་འཁོར་བ་ཉིད་ལས་ཐར་པའི་ཕན་ཡོན་དང་བཅས་པ་བསྒོམས་དེ་ནི་དེ་ནི་འཁོར་བ་ལས་ཐར་འདོད་ཀྱི་བློ་སྐྱེ། དེ་ཙམ་དུ་མ་ཟད། དེ་ནས་ད་ཟབ་མོ་ལྟ་བའི་ལུགས་ཟེར་ན་ཆོག་གི་འདུག་བྱང་ཆུབ་སྤྱོད་འཇུག་ཆེན་པོ་ནས་གསུངས་པ་གི། དེ་ནས་ཚད་མེད་པ་བཞི་དང་བདག་གཞན་མཉམ་བརྗེ་ལ་སོགས་པ་གི་ལམ་གྱི་རིམ་པ་ལ་བློ་སྦྱངས་དེ་ནི། དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ན་འདྲ། ཡང་ན་དེ་ནས་ད་ཇོ་གསེར་གླིང་པ་ནས་མར་དེ་ནས་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་རིམ་པ་བཞིན་དུ་བརྒྱུད་ཡོང་བ་གི། དེ་ནས་རྒྱ་ཆེན་སྤྱོད་པའི་ལུགས་ཟེར་ན་ཆོག་གི་འདུག་ཡང་ན་འདི་གི་ཇོ་རྗེ་གི་ལུགས་ཀྱི་དེ་ནས་རྒྱུ་འབྲས་མན་ངག་བདུན་ལ་བློ་སྦྱང་བའི་སྒོ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས་ན་ཆོག་གི་འདུག་ཟེར། དེ་ལྟ་བུ་གི་དེ་ནས་བློ་སྦྱང་བ་སྔོན་དུ་སོང་བའི་སྒོ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ་དགོས་ཡོད་རེད་ཟེར། དེ་ཡང་སོ་སོར་ཐར་པའི་བསླབ་པ་བཟུང་ཞིང་བྱང་ཆུབ་ཏུ་སེམས་བསྐྱེད་ཟེར། དེ་ནས་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་བཅུ་ལ་སོགས་པ་ལ་བསླབ་དེ་ནི་དེ་ནས་ད་ལམ་ལྔ་ས་བཅུའི་རིམ་པ་བགྲོད་པར་བྱེད་པ་སྟེ་དེ་ནས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཟེར་གི་རེད་ཟེར། ད་འདི་ལྟ་བུ་དེ་ནས་རྒྱུད་ལ་སྐྱེ་བར་བྱེད་པ་ལ་གོང་དུ་དེ་ནས་བཤད་པ་གི་སྐྱེས་བུ་ཆུང་ངུ་དང་ཐུན་མོང་གི་ལམ་གྱི་རིམ་པ་དལ་འབྱོར་རྙེད་དཀའ་བ་ཚེ་མི་རྟག་པ་སྐྱེས་བུ་འབྲིང་དུ་ལམ་དང་ཐུན་མོང་གི་ལམ་ཐུན་མོང་དུ་གྱུར་པ་གི་ལམ་གྱི་རིམ་པ། དེ་ནས་འཁོར་བའི་སྡུག་བསྔལ་དང་ལས་རྒྱུ་འབྲས་ཐར་པའི་ཕན་ཡོན་ལ་སོགས་པ་དེ་སོགས་དེ་ངེས་པར་ཅན་དུ་བློ་སྦྱང་དགོས་ཡོད་རེད། དེ་སོགས་ཐམས་ཅད་ལ་བློ་སྦྱངས་དེ་ནི་དེའི་སྟེང་དུ། དེ་ནས་ད་འདི་གི་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་ནས་ནི་ད་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་སྟངས་དེ་ལ་ད་ལྟ་ཞུས་པ་ནང་བཞིན་ཅན་གྱི་དེ་ནས་ཚད་མེད་པ་བཞི་དང་བདག་གཞན་མཉམ་བརྗེ་ལ་སོགས་པ་ལ་བློ་སྦྱངས་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་སྟངས་གཅིག་དང་དེ་ནང་བཞིན་ཅན་གྱི་དེ་ནས་མར་ཤེས་དྲིན་དྲན་ལ་སོགས་པ་རྒྱུ་འབྲས་མན་ངག་བདུན་ལ་བློ་སྦྱངས་དེ་ནི་དེ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཚུལ་དེ་ནི་ཟེར་ནས་རྣམ་པ་གཉིས་ཡོད་རེད། ད་ག་རེ་ཡིན་ན་གཅིག་པ་རེད། གང་ལྟར་དེ་འདྲ་གི་སྒོ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས། དེ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཏེ་དེ་ནས་རིམ་པ་བཞིན་དུ་ལམ་ལྔ་ས་བཅུའི་རིམ་པ་ལ་སོགས་པ་ད་འདི་མདོ་ཕ་རོལ་ཏུ་ཕྱིན་པའི་ལམ་གྱི་རིམ་པ་དེ་འདྲ་ཟེར་ན་ཉམས་སུ་ལེན་དགོས་ཡོད་རེད་ཟེར། ད་དེ་སྐྱེས་བུ་ཆེན་པོ་རེད། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་དག། ཡང་དག་ཀུན་ནས་ཟད་པར་འདོད། ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ་གསུངས། ད་དེ་ག་རེ་བཟོ་རེད་ཟེར་དུས་རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས་ཟེར། ད་རང་གི་སྡུག་བསྔལ་གྱི་རྗེས་སུ་དཔག་པའི་སྒོ་ནས་གཞན་གྱི་སྡུག་བསྔལ་དེ་ཚོ་ཐམས་ཅད་དེ་ཧ་གོ་བ་ཟེར་གི་རེད། གཞན་གྱི་སྡུག་བསྔལ་དེ་ཧ་གོ་ན་དེ་ལྟ་བུའི་གཞན་གྱི་སྡུག་བསྔལ་དེ་ལ་ཉིད་ཀུན་ནས་ཟད་པར་འདོད་པ། དེ་འདྲ་གི་གང་ཟག་དེ་ནི་སྐྱེས་བུ་མཆོག་ཡིན་གསུངས་པ་རེད། ད་དེ་འདྲ་ཟེར་དུས་དེ་ལ་ད་འདི་ག་རེ་བཟོ་རེད་ཟེར་དུས་ད་སྐྱེས་བུ་ཆེན་པོ་བྱང་ཆུབ་སེམས་དཔའ་དེ་ཚོ་ཐམས་ཅད་ཀྱིས་རང་གི་སྡུག་བསྔལ་མྱོང་གི་ཡོད་པ་དེ་གི་དེ་ནས་ཧ་གོ་འོང་དུས་ད་དེ་ལྟ་བུ་གི་སྡུག་བསྔལ་དེ་ལ་བརྒྱ་འགྱུར་སྟོང་འགྱུར་ལ་སོགས་པ་མྱོང་བ་གི་མཐའ་མེད་པའི་སེམས་ཅན་དེ་ཚོ་ཐམས་ཅད་ཀྱི་སྡུག་བསྔལ་དེ་ལ་དེ་བས་ཀྱང་དེ་ནས་ད་ཅིག་སྙིང་རྗེ་རྫོགས་ན་འདྲ། དེ་ནས་དེ་ལྟ་བུ་དེ་སྡུག་བསྔལ་དེ་སེལ་འདོད་ཀྱི་བསམ་པ་དེ་སྐྱེས་བསྡད་ན། དེ་ལྟ་བུ་གི་དེ་ནས་བསམ་པ་དེ་ཀུན་ནས་བསླང་བའི་སྒོ་ནས་དེ་ནས་བྱང་ཆུབ་སེམས་དཔའ་ལམ་གྱི་རིམ་པ་ལ་བསླབ་ཀྱི་རེད་གསུངས་རེད། དེ་ཟེར་དུས་ད་འདི་ངེད་ཀྱི་དབུ་མ་འཇུག་པ་དེ་སོགས་ཀྱི་ནང་ལོགས་ལ་ཡང་དེ་ནས་ས་མ་ཐོབ་པ་བྱང་ཆུབ་སེམས་དཔའ་དེ་སོགས་ཐམས་ཅད་ཀྱིས་དེ་ནས་རང་གི་ལུས་བཅད། རང་གི་ལུས་ཀྱི་ཤ་ཁྲག་དེ་སོགས་ཐམས་ཅད་བཅད་དེ་ནི་ད་གཞན་ལ་སྦྱིན་པ་བཏང་བ་ཡིན་ན་དེའི་སྐབས་སུ་དེ་ནས་རང་གི་སྡུག་བསྔལ་དེ་ཉིད་དེ་ལུས་བཅད་པའི་གི་སྡུག་བསྔལ་གྱི་ཚོར་བ་ཡོད་རེད་ཟེར། ད་ལུས་བཅད་པའི་སྡུག་བསྔལ་གྱི་ཚོར་བ་ཡོད་དུས་དེའི་སྐབས་སུ་དེ་འདྲ་བྱང་ཆུབ་སེམས་དཔའ་དེ་ཉིད་ཀྱིས་དེ་ལྟ་བུ་ད་རང་གི་ལུས་བཅད་པའི་སྡུག་བསྔལ་དེ་ཉིད་ཀྱིས་ད་གཞན་དེ་ནི་སེམས་ཅན་གཞན་གྱི་སྡུག་བསྔལ་ལ་རྗེས་སུ་དཔོག་དེ་ནི་དམྱལ་བ་ལ་སོགས་པའི་སེམས་ཅན་དེ་སོགས་ཐམས་ཅད་དེ་དེ་ལ་བརྒྱ་འགྱུར་སྟོང་འགྱུར་ལ་སོགས་པའི་སྡུག་བསྔལ་མྱོང་བ་ཧ་གོ་དེ་ནི་ལྷག་པར་དུ་དེ་ནི་སྙིང་རྗེ་སྐྱེས་དེ་ནི་ལམ་ལ་བརྩོན་པ་ཟེར་གི་རེད་ཟེར་གྱི་ཅིག་ཡོད་རེད་བ། ལུས་བཅད་དེ་ཕྱིར་བདག་གི་སྡུག་བསྔལ་གྱིས། གཞན་དག་རྣམས་ཀྱི་དམྱལ་བ་ལ་སོགས་པའི་སྡུག་བསྔལ་རང་རང་ཉིད་དུ་མཐོང་ནས་ནི། དེ་སྐད་ཟ་ས་མྱུར་དུ་བརྩོན་འགྲུས་བརྩམ་ཟེར་གྱི་ཅིག་ཡོད་བ། འོ་དེ་འདྲ་ཟེར་དེ་ནི་རང་གི་དེ་ནི་སྡུག་བསྔལ་ད་སྡུག་བསྔལ་ཆེ་ཆེ་ཆུང་ཆུང་ག་རེ་མྱོང་བ་ཡོད་པ་དེ་སོགས་ཐམས་ཅད་ཀྱི་སྡུག་བསྔལ་དེ་སོགས་ཐམས་ཅད་དེ་གི་གཞན་གྱི་དེ་བས་བརྒྱ་འགྱུར་དང་སྟོང་འགྱུར་ལ་སོགས་པའི་སྡུག་བསྔལ་དེ་སོགས་ཐམས་ཅད་དེ་ད་ཅིག་ཧ་གོ། གཞན་གྱི་སྡུག་བསྔལ་བ་དེ་སོགས་ཧ་གོ་ན་ནི་དེ་ལྟ་བུ་སྡུག་བསྔལ་སེལ་འདོད་ཀྱི་བསམ་པ་སྐྱེ་གི་ཡོད་རེད་ཟེར། འོ་དེ་རེད། དེ་ཡིན་དུས་དེ་ལ་དེ་ནི་སྤྱིར་བཏང་ནི་དེ་ནི་ཁོ་འགྲོ་ལུགས་དེ་དེ་འདྲ་ཅིག་རེད་བ། ད་གཞན་གྱི་དེ་ནི་སྡུག་བསྔལ་དེ་ནི་ཧ་གོ་དགོས་ཀྱི་ཡོད་ན་ངེས་པར་ཅན་དུ་དེ་ནི་རང་གི་དེ་ནི་སྡུག་བསྔལ་དེ་ཟེར་དུ་རོགས་ཟེར་དེ་ནི་ཧ་གོ་དགོས་ཀྱི་ཡོད་རེད། ད་རང་གི་སྡུག་བསྔལ་མྱོང་དགོས་ཀྱི་ཡོད་རེད་ཟེར་ན་ཆོག་གི་འདུག་དེ་འདྲ་ཡིན་གྱི་ཡོད་རེད། ད་དེ་ཟེར་དུས་དེ་ལ་ད་ང་ཚོས་ངེད་ཀྱི་དཔེར་ན་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཀྱི་སྟེང་ནས་བལྟ་ཡོང་དུས་དེ་ལ་དེ་ནི་ད་དེང་སང་དུ་རོགས་ཟེར་དེ་ནི་དེ། ལོ་རྒྱུས་ཀྱི་སྟེང་ན་སྐད་གྲགས་ཅན་ཟེར་ན་ཆོག་གི་འདུག་ལོ་རྒྱུས་ཀྱི་སྟེང་ན་དེ་ནི་མཛད་རྗེས་ཆེན་པོ་ཅན་གྱི་དེ་ནི་བསམ་རྩེ་གི་ཕྱག་ལས་གནང་བཞག་མི་གི་ད་ཅིག་ཕྱི་རྒྱལ་བ་ཡིན་ན་ཆོག་གི་འདུག་དེ་ནང་བཞིན་ཅན་གྱི་དེ་ནི་ད་ང་ཚོ་ཅིག་རྒྱལ་ཁབ་ནང་ཁུལ་གྱི་ཡིན་ན་ཆོག་གི་འདུག་གང་ལྟར་ག་རེ་ཡིན་ན་དེ་རུ་ཟེར་དེ་ནི་ད་མི་སྣ་སྐད་གྲགས་ཅན་བསམ་རྩེ་གི་ལས་ཀ་ལས་འདི་མོ་དེ་མང་ཆེ་ཤོས་ཅིག་དེ་དེ་ནི་སོ་སོ་རང་ཉིད་ལ་དཀའ་ངལ་ཧ་ཅང་ཆེན་པོ་མྱོང་འདུག་མཁན་དེ་འདྲ་རྐྱང་རྐྱང་ཡིན་གྱི་ཡོད་རེད། དེ་ཡིན་དུས་དེ་ལ་ད་མི་གཅིག་ལ་ཆ་བཞག་པ་ཡིན་ན་དཔེར་ན་དེ་ནི་ ད་སོ་སོ་དེ་ནས་དཔེ་མི་སྲིད་པ་གི་ནད་ཚབས་ཆེན་པོ་ན་གི་མནར་བསྡད་ནས་དེ་རོགས་ཟེར་དེ་ནས་ད་ན་བ་གི་སྡུག་བསྔལ་ཆེན་པོ་ཡོད་པ་ཡིན་ན། དེ་ནས་ད་དེ་གི་དེ་ནས་སེམས་ཕྱོགས་ནས་དེ་ནས་སོ་སོ་གི་དེ་ནས་མི་གཞན་དག་ན་གི་ཡོད་པ་དེ་ལ་དེ་ནས་སྙིང་རྗེ་སྐྱེ་བ་དང་དེ་ནས་ཤ་ཚ་བ་དེ་ནས་ཡོང་གི་འདུག་བ། དེ་ནང་བཞིན་ཅན་གྱི་རང་རང་སོ་སོ་གི་སྔོན་མ་དཀའ་ངལ་ག་རེ་མྱོང་གི་ཡོད་པ་དེ་ཚོ་ཐམས་ཅད་དེ་མི་གཞན་དག་དེ་ལྟ་བུ་གི་དེ་ནས་དཀའ་ངལ་རེ་ཐོན་པ་དེ་འདྲ་ཟེར་ནས་མྱོང་གི་ཡོད་དུས་དེ་ལ་སྙིང་རྗེ་སྐྱེ་གི་ཡོད་རེད། ཐུན་མོང་དེ་ལྟ་བུ་ལ་དེ་ནས་དམིགས་བསལ་གྱི་ནི་རོགས་ཟེར་ནས་སྙིང་རྗེ་སྐྱེ་ཐུབ་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་ང་ཚོས་དེ་ནས་འཁོར་བའི་སྡུག་བསྔལ་དེ་ཚོ་དེ་སྒོམ་དུས་རང་རང་སོ་སོ་དེ་ནས་སྡུག་བསྔལ་དེ་མྱོང་གི་ཡོད་པ་སྒོམ་དགོས་ཀྱི་འདུག་བ། འཁོར་བའི་སྡུག་བསྔལ་དེ་སྒོམ་དུས་རང་རང་སོ་སོ་སྡུག་བསྔལ་དེ་མྱོང་གི་ཡོད་པ་སྒོམ། དེ་ནས་དེ་ནང་བཞིན་ཅན་གྱི་ད། སྔོན་མ་བླ་མ་དེ་ཚོ་གིས་དེ་གསུངས་འདུག་བ། ད་སེམས་ཅན་སྲོག་གཅོད་པ། སྲོག་གཅོད་པ་དེ་རུ་ཟེར་ནས་ད་དཔེར་ན་དེ་དུད་འགྲོ་དེ་ཚོ་ཐམས་ཅད་དེ་དེ་ནས་དབུགས་ཐུམ་ཟེར་ནས་དེ་གི་གསོད་ལུགས་ཅིག་ཡོད་རེད་བ། ད་མཆུ་བསྡམས་ནས་འོ་དེ་ཚོ་ཐམས་ཅད་ཀྱི་སྡུག་བསྔལ་དེ་ཚོ་ཐམས་ཅད་སྒོམ་དུས་རང་རང་སོ་སོ་གི་དབུགས་ཐུམ་ནས་དེ་ནས་ཟེར་ནས་ད་ཀྱི་ག་ཚད་འདུག་ཐུབ་ཐུབ་ལ་དབུགས་ཐུམ་དེ་རུ་ཟེར་ནས་འདུག་འདུག་ནས་དེ་ནས་དེ་ཚོའི་སྡུག་བསྔལ་དེ་ཚོ་ཧ་གོ་གི་རེད་ཟེར་གྱི་འདྲ་འདྲ་དེ་འདྲ་ད་ང་ཚོ་སློབ་སྦྱོང་གི་ཁྲིད་དེ་ཚོ་ནང་ཡོང་གི་འདུག་བ། དེ་འདྲ་ཟེར་དུས་ན་རང་རང་སོ་སོ་གི་དེ་ནས་སྡུག་བསྔལ་གཞན་གྱི་སྡུག་བསྔལ་དེ་ཚོ་རང་གི་དེ་ནས་ལུས་ཐོག་ལ་ད་ལེན་ཐུབ་གི་མ་རེད་དེ། ཡིན་ན་སེམས་ཐོག་ལ་བླངས་དེ་ནས་དེ་འདྲ་གི་སྒོ་ནས་དེ་ནས་གཞན་གྱི་སྡུག་བསྔལ་དེ་ཚོ་ཧ་གོ་ལ་ཟེར། ཧ་གོ་དེ་ནས་དེ་ལྟ་བུ་གི་སྡུག་བསྔལ་དེ་ཚོ་ཐམས་ཅད་སེམས་ཐོག་གི་བློ་སྐྱེ་གི་རེད་ཟེར། དེ་རེད། དེ་ཟེར་དུས་ད་དེ་འདྲ་ཅིག་གི་སྒོ་ནས་དེ་ནས་ཐེག་པ་ཆེན་པོ་བྱང་ཆུབ་སེམས་ཀྱི་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་། བློ་སྦྱང་དེ་ནས་དེ་ནས་བྱང་ཆུབ་ཀྱི་སེམས་དེ་ཉིད་ཀྱི་ད་ཉམས་སུ་བླང་བ་དེ་འདྲ་དགོས་རེད་ཟེར། ད་འདི་ཆེས་མ་མཐའ་གི་དབང་དུ་བྱས་ན་གསང་སྔགས་ཀྱི་ལམ་གྱི་རིམ་པ་དེ་ཉིད་ཉམས་སུ་བླང་བར་བྱེད་པ་ལ་ཐོག་མར་སྔོན་དུ་དེ་ནས་འདི་མན་ཆད་ཀྱི་ལམ་གྱི་རིམ་པ་དེ་བློ་སྦྱང་བ་དེ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། ད་སྔོན་དུ་འགྲོ་དགོས་ཡོད། དེའི་རྒྱུ་མཚན་གྱིས་འདི་ནི་ཐུན་མོང་ལམ་གྱི་རིམ་པ་ཟེར་གྱི་ཅིག་འདུག་བ། ཐབས་རྒྱུད་ལམ་གྱི་རིམ་པ་ཟེར་གྱི་དེ་ལ་ཐུན་མོང་ལམ་གྱི་རིམ་པ་དང་། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ལམ་རིམ་ཟེར་དེ་རྣམ་པ་གཉིས་བཤད་ཡོད་འདུག་ད་འདི་ཐུན་མོང་ལམ་རིམ་རྫོགས་ནས་བཤད་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ། གསང་སྔགས་རྡོ་རྗེ་ཐེག་པ་གི་ནང་ན་དེ་ནས་ཟབ་རྒྱུད་ཡན་ཆོད་ཀྱི་དེ་ནས་ག་རེ་ཉམས་སུ་ལེན་དགོས་པ། རྒྱུད་སྡེ་བཞི་ག་རེ་ཉམས་སུ་ལེན་དགོས་ཡོད་ན་ཐོག་མར་འདི་ལྟ་བུ་གི་དེ་ནས་བློ་ལྡོག་རྣམ་པ་བཞི་ལ་བློ་སྦྱང་བ་དེ་སྔོན་དུ་འགྲོ་རྒྱུ། དེའི་སྟེང་ན་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་བ་དེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་བ་དེ་སྔོན་དུ་འགྲོ་རྒྱུ། དེ་གི་བློ་སྦྱངས་ན་དེའི་སྟེང་ན་གཞི་ནས་དེ་ནས་ད་དེ་གི་དབང་བསྐུར་བ་དེ་དེ་འདྲ་ཡིན་དགོས་ཡོད་རེད། ད་དེ་སང་ཉིན་དེ་འོག་ནས་དབང་བཤད་འདུག་ཡང་ན་ཟབ་རྒྱུད་ཀྱི་དབང་བཤད་འདུག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཐུན་མོང་བསླབ་པ་ཙམ་ཡང་འཛིན་པར་མི་ནུས་པའི་གང་ཟག་དེ་ཚོ་ནི་དབང་བསྐུར་བའི་སྣོད་དུ་མ་གྱུར་པ་ཡིན་པས། དེ་ནས་དཀྱིལ་འཁོར་ཙམ་ཞིག་བསྟན་དེ་ན་དེ་ནས་མར་ཕུལ་གྱི་དགོས་ཟེར་དབང་གི་ཁྲིད་ལ་དེ་འདྲ་གསུངས་ཡོད་རེད། ད་དེའི་རྒྱུ་མཚན་ག་རེ་རེད་ཟེར་ན། ད་འདི་ན་དཔེར་ཆ་མཚོན་པ་ཡིན་ན་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་ནི་བྱང་ཆུབ་སེམས་དཔའི་སྡོམ་པ། དེ་འདྲའི་ཅིག་ངེས་པར་ཅན་དུ་ལེན་ཐུབ་པ་ཅིག་ཡིན་དགོས་ཟེར། སྐྱབས་འགྲོ་དང་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཙམ་ཞིག་རྒྱུད་ལ་ལེན་མི་ཐུབ་པ་གང་ཟག་ཡིན་པ་ཡིན་ན་དེ་ལ་དབང་བསྐུར་མི་ཆོག་གསུངས་པས་ནི་དེ་ནས་ཟབ་རྒྱུད་ནས་དེ་འདྲ་ཟེར་ནས་གསུངས་ཡོད་རེད། ད་དེ་ཡིན་དུས་དེ་ལ་དེ་ནས་ད་དེ་ཡི་དེ་འདྲ་ཅིག་ལེན་ཐུབ་ཕྱིན་དེ་དེ་ནས་གསང་སྔགས་ཀྱི་སྡོམ་པ་ལེན་མི་ཐུབ་པ་ཅིག་ཡིན་ན་ད་དེ་ལ་ག་རེ་དགོས་རེད་ཟེར་དུས་དེ་ལ་དེ་ནས་ཟབ་རྒྱུད་ཀྱི་དབང་བསྐུར་བ་ཙམ་ཞིག་ཟེར་ཆོག་གསུངས་ནས་དེ་བཤད་ཀྱི་ཡོད་རེད། ད་སྐྱབས་འགྲོ་དང་ནི་བྱང་སེམས་ཀྱི་སྡོམ་པ་ཙམ་ཞིག་ལེན་ཐུབ། དེ་ནང་བཞིན་ཅན་གྱི་དེ་ནས་སྔགས་ཀྱི་སྡོམ་པ་དེ་ལེན་མི་ཐུབ་པ་གང་ཟག་ཡིན་ན་ཟབ་རྒྱུད་ཀྱི་དབང་བསྐུར་ཙམ་ཞིག་དེ་འདྲ་ཟེར་ནས་ཡིན་ན་ཆོག་གི་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནས་སྤྱོད་རྒྱུད་འདྲ་ན་སྤྱོད་རྒྱུད་ཀྱི་དེ་ནས་དབང་བསྐུར། དབང་བསྐུར་ཙམ་ཞིག་ཟེར་ན་དེ་ནས་སྤྱིར་བཏང་ཆོག་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཟབ་ཆོས་གཉིས་ལ་དེ་ནས་ཟབ་ཆོས་གཉིས་ཀྱི་དེ་ནས་སྡོམ་པ་ཟེར་ན་ཆོག་གི་འདུག་བསླབ་བྱ་ཟེར་ན་ཆོག་གི་འདུག་དེ་ལ་དེ་ནས་ད་སྐྱབས་འགྲོ་དང་དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ལྟ་བུ་མ་གཏོགས་དེ་ནས་དམིགས་བསལ་གྱི་དེ་ནས་གསང་སྔགས་རང་གི་ཐུན་མོང་མ་ཡིན་པའི་སྡོམ་པ་དེ་འདྲ་ཟེར་ན་ད་ཡོད་མ་རེད། ད་དེ་འདྲའི་གི་དེ་ནས་སྐྱབས་འགྲོ་དང་བྱང་ཆུབ་སེམས་དཔའི་སྡོམ་པ་ཙམ་ཞིག་རྒྱུད་ལ་ལེན་མི་ཐུབ་པ་དེ་འདྲའི་གང་ཟག་ཡིན་པ་ཡིན་ན་ད་དེ་དབང་བསྐུར་བའི་སྣོད་དུ་མ་གྱུར་པ་ཡིན་ཟེར་ནས་དེ་འདྲ་གསུངས་ཡོད་རེད། དེའི་རྒྱུ་མཚན་གྱིས་འདི་ཡན་ཆོད་ཀྱི་དེ་ནས་ལམ་གྱི་རིམ་པ་དེ་གསང་སྔགས་ཀྱི་ལམ་རིམ་གཉིས་ཀྱི་རྣལ་འབྱོར་ག་འདྲ་ཅིག་ཉམས་སུ་ལེན་དགོས་ཀྱི་ཡོད་ན་འདྲ། ཡང་ན་དེ་ནས་ད་རྒྱུད་སྡེ་འོག་མ་གི་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་ག་འདྲ་ཅིག་ཉམས་སུ་ལེན་དགོས་ཀྱི་ཡོད་ན་ད་འདི་གི་གོང་དུ་འགྲོ་རྒྱུ་གི་དེ་ནས་ལམ་གྱི་རིམ་པ་དེ་ངེས་པར་ཅན་དུ་དེ་ནས་རྒྱུད་སྦྱང་དགོས། དེ་འདྲ་གི་རྒྱུད་སྦྱང་བའི་སྒོ་ནས། དེ་ནས་རང་རང་སོ་སོ་གི་ཉམས་སུ་ལེན་དགོས་པ། གལ་སྲིད་དེ་འདྲ་གི་རྒྱུད་སྦྱང་བ་སྔོན་དུ་སོང་། སྐྱེ་བ་སྔོན་མ་ཡན་ཆོད་ལ་དེ་འདྲ་གི་རྒྱུད་སྦྱང་བ་སྔོན་དུ་སོང་དུས་ནི་རང་གི་རྒྱུད་ལ་ད་དེ་གི་སྐྱེས་བུ་འོག་མ་དང་ཐུན་མོང་གི་ལམ་གྱི་རིམ་པ་མཛད་ན་ཆོག་གི་འདུག་མདོར་ན་དེ་ནས་ད་དཔེར་ན་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའ་གི་བྱང་ཆུབ་སེམས་མཆོག་གི་དེ་ནི་བློ་སྦྱང་བ་དེ་སོང་དུས་ནི་བློ་སྦྱང་བ་གི་རྟགས་ད་ལྟ་ནས་དེ་ནས་ད་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དེ་འདྲ་ཟེར་ན་ཡོད་པ་ཡིན་ན། ད་ཁོ་རང་དེ་ནས་རིམ་པ་བཞིན་དུ་བློ་སྦྱང་དགོས་ཡོད་མ་རེད། ཁོ་རང་བློ་སྦྱང་བ་སྔོན་དུ་སོང་ཟིན་པ་རེད་བ། དེ་ནས་ཅིག་ཅར་དུ་དུ་རོགས་ཟེར་དེ་ནས་ད་སྔགས་ལ་བསླབ་ན་ཆོག་གི་ཡོད་རེད། དེ་འདྲ་གང་ཡང་མེད་སོང་ན་ཡིན་ན་དེ་ནས་ཐོག་མར་དེ་ནས་ལམ་འོག་མ་འདི་ཚོ་ཐམས་ཅད་ལ་རྒྱུད་སྦྱང་དགོས་ཀྱི་ཡོད་རེད། དེ་མ་སྦྱང་བ་ཡིན་ན། དེ་ནི་གོང་མ་གི་སྣོད་དུ་མ་གྱུར་བ། འོ་དེ་འདྲ་རེད་གསུངས་ནས་བཤད་ཡོད། དེ་རྒྱུ་མཚན་གྱིས་འདིའི་སྐབས་སུ་ད་ལམ་གྱི་རིམ་པ་དེ་བཤད་ཡོང་གི་ཡོད་རེད་བ། ལམ་གྱི་རིམ་པ་བཤད་ཡོང་དུས་དེ་ལ་ཐོག་མར་དེ་ནས་སྐྱེས་བུ་ཐུན་མོང་གི་ལམ་གྱི་རིམ་པ་དེ་བཤད་རེད། ཐུན་མོང་གི་ལམ་གྱི་རིམ་པ་ཟེར་དུས་ང་ཚོས་དེ་ནས་མདོ་གི་སྐབས་སུ་བཤད་ཡོང་བ་ཡིན་ན་ཐུན་མོང་གི་ལམ་གྱི་རིམ་པ་ཟེར་དུས་དེ་ལ་ད་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་དེ་ལ་ཐུན་མོང་གི་ལམ་གྱི་རིམ་པ་ཟེར། ད་འདིའི་སྐབས་སུ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཐུན་མོང་གི་ལམ་གྱི་རིམ་པ་ཟེར་དུས་དེ་ལ་སྐྱེས་བུ་ཆེན་པོ་ད་ར་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གི་ནང་ནས་སྐྱེས་བུ་ཆེན་པོ་དང་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ཀྱི་ལམ་རིམ་དེ་ཡང་ན་འདིའི་སྐབས་ཀྱི་དེ་ནས་ཐུན་མོང་གི་ལམ་གྱི་རིམ་པ་ཟེར། ག་རེ་དེ་ཐུན་མོང་རེད་ཟེར་ན། ད་མདོ་དང་སྔགས་གཉིས་ཀ་གི་ཐུན་མོང་གི་ལམ་གྱི་རིམ་པ་རེད། འོ་དེ་འདྲ་གསུང་གི་ཡོད་རེད། ད་དེ་ཟེར་དུས་དེ་ལ་དེ་ལྟ་བུ་ལ་བློ་སྦྱང་བ་སྔོན་དུ་སོང་དེ་ནས་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་རིམ་པ་ལ་བློ་སྦྱང་དགོས་གསུངས། ད་འདི་ནས་མ་གསང་སྔགས་རྡོ་རྗེ་ཐེག་པའི་ལམ་རིམ་དེ་བཤད་གི་ཡོད་རེད། ཡ་མ་ཅིག་གཏོང་ན་དང་། གཉིས་པ་རྡོ་རྗེ་ཐེག་པའི་ལམ་རིམ་ལ་སློབ་མའི་ཐེག་པ་ལ་རིམ་གྱིས་འཇུག་ཚུལ་དང་གསང་སྔགས་ཀྱི་ལམ་རིམ་དངོས་བཤད་པ་གཉིས། དང་པོ་ནི་ཟེར་ད་སློབ་མའི་ཟེར་གྱི་འདི་ཡང་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནས་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱང་བ་སྔོན་དུ་སོང་བ་མ་ཡིན་པ་ཟེར་ན་ཆོག་གི་འདུག་དེ་ལྟ་བུ་གི་དེ་ནས་བློ་སྦྱང་བ་གི་རྟགས་ཟེར་ན་ཆོག་གི་འདུག་ད་དེ་ལྟ་བུ་གི་དེ་ནས་ངེས་འབྱུང་བྱང་སེམས་ལ་སོགས་པ་དེ་འདྲ་མེད་བསྡད་པའི་གང་ཟག་དེ་ཚོ་ཐམས་ཅད་དེ་དང་པོ་ཉིད་ནས་དེ་ནས་ད་རྡོ་རྗེ་ཐེག་པ་གི་ལམ་གྱི་རིམ་པ་ལ་དེར་འཇུག་པ་གི་སྔོན་དུ་དེ་ནས་ལམ་རིམ་གྱིས་སྦྱང་དགོས་ཀྱི་ཡོད་རེད་ཟེར། འདི་ན་དེ་གསུངས་འདུག་ཐུན་མོང་ལམ་རིམ་ཅི་རིགས་པའི་བློ་སྦྱངས་ནས་སྔགས་ལ་ཡང་རིམ་པས་འཇུག་དགོས་ཏེ། བརྟག་གཉིས་ལས། རྒྱུད་བརྟག་གཉིས་ཀྱི་ནང་ལོགས་ལ། སྐལ་མེད་སེམས་ཅན་གདུལ་དཀའ་བ། གང་གིས་འདུལ་བར་གྱུར་པ་ལ་ཟེར། འདི་ཡང་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་གིས་ཡ། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱེ་རྡོ་རྗེ་ལ་ཡར་ཞུས་ཏེ་ནི་སྐལ་བ་མེད་པའི་སེམས་ཅན་ཤིན་ཏུ་གདུལ་བར་དཀའ་བ་གང་ཟག་དེ་ཚོ་ཐམས་ཅད་དེ་ག་འདྲ་གི་སྒོ་ནས་འདུལ་དགོས་ཀྱི་རེད་ཟེར་ཡར་དྲིས་པ་རེད། ཡར་དྲིས་དུས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཟེར། བཅོམ་ལྡན་འདས་ཀྱེ་རྡོ་རྗེ་གིས་མར་གསུངས་པ་རེད་ཟེར། དང་པོ་གསོ་སྦྱོང་སྦྱིན་པ་སོགས། དེ་རྗེས་ལྷག་པའི་རྣལ་འབྱོར་ཉིད། དེ་ལ་གསལ་བཀྲལ་སྣང་བ་སྟེ། མདོ་སྡེ་པ་ཡང་དེ་བཞིན་ནོ། དེ་ནས་རྣལ་འབྱོར་སྤྱོད་པ་ཉིད། དེ་ཡི་རྗེས་སུ་དབུ་མ་སྟེ། སྔགས་ཀྱི་རིམ་པ་ཀུན་ཤེས་ནས། དེ་རྗེས་ཀྱེ་ཡི་རྡོ་རྗེས་བརྩམས་ཟེར། འོ་དེ་འདྲས་གསུངས་པ་རེད། ད་དེ་འདྲ་གི་གང་ཟག་དེ་ཚོ་ཐམས་ཅད་དེ་ལམ་རིམ་གྱིས་སྦྱང་དགོས་ཀྱི་ཡོད་རེད་ཟེར། ད་ལམ་རིམ་གྱིས་སྦྱང་དེ་ནི་ད་དེ་ག་འདྲ་སེ་སྦྱང་དགོས་རེད་ཟེར་དུས་དེ་ལ། དང་པོ་གསོ་སྦྱོང་སྦྱིན་པ་སོགས་གསུངས་དུས་དེ་ལ་ད། འདི་ད་གསོ་སྦྱོང་བསྙེན་གནས་ཡན་ལག་བརྒྱད་པ་ལྟ་བུ་གི་དེ་ནི་སྡོམ་པ། སྲོག་གཅོད་པ་སྤང་བ། སྲོག་གཅོད་པ་སྤང་བ་དང་དེ་ནང་བཞིན་ཅན་གྱི་དེ་ནི་དེའི་མཚོན་པ་གི། ད་འདི་ནང་གི་གསོ་སྦྱོང་ཡན་ལག་བརྒྱད་པ་ཡོད་རེད་བ། ད་གསོ་སྦྱོང་ཡན་ལག་བརྒྱད་པ་གི་སྡོམ་པ་ལྟ་བུ་ད་ཐོག་མ་དེ་ནི་ལམ་གྱི་ཐོག་མ་དེ་ལྟ་བུ་གི་སྒོ་ནས་བློ་སྦྱང་དགོས་རེད་ཟེར། དེ་རྗེས་ལྷག་པའི་རྣལ་འབྱོར་ཉིད་ཟེར། དེ་རྗེས་ལྷག་པའི་རྣལ་འབྱོར་ཉིད་ཟེར་དུས་དེ་ལ་ད། འདི་གི་དཔེར་ན་དགེ་ཚུལ་གྱི་བསླབ་པ་ལྟ་བུ་དེ་ནི་ལྷག་པའི་རྣལ་འབྱོར་ལྟ་བུ། དེ་ནས་གསལ་བཀྲལ་སྣང་བ་སྟེ་ཟེར། ད་གྲུབ་མཐའ་སྣང་བ་བཞི་གི་ནང་ལོགས་ནས་ཐོག་མར་གསལ་བཀྲལ་སྣང་བ་གི་ལམ། གསལ་བཀྲལ་སྣང་བ་གི་གྲུབ་མཐའ་དེ་བསྟེན་དགོས་ཡོད་རེད་ཟེར། དེ་ལ་བློ་སྦྱང་། དེ་ལ་བློ་སྦྱང་བ་སྔོན་དུ་སོང་ཟིན་པའི་རྗེས་སུ་མདོ་སྡེ་པ་ཡང་དེ་བཞིན་ནོ་ཟེར། དེའི་རྗེས་སུ་དེ་ནས་མདོ་སྡེ་པའི་ལམ་གྲུབ་མཐའ་དེ་ལ་བློ་སྦྱང་ཅིག་མདོ་སྡེ་པའི་གྲུབ་མཐའ་དེ་ལ་བློ་སྦྱང་བ་སྔོན་དུ་སོང་དེ་ནས་ད་དེ་ཁོ་རང་གི་བློ་ངོ་ལ་ཤོང་བ་ཙམ་གྱིས་སོང་བ་ཡིན་ན། དེ་ནས་རྣལ་འབྱོར་སྤྱོད་པ་ཉིད་ཟེར། རྣལ་འབྱོར་སྤྱོད་པ་སེམས་ཙམ་པ་ཟེར་གི་ཡོད་རེད་བ། ད་སེམས་ཙམ་པ་གི་ལམ་གྱི་རིམ་པ་དེ་ལ་སེམས་ཙམ་པའི་གྲུབ་མཐའ་དེ་བསྟེན་དེ་ནས་ཁོ་རང་ལ་དེ་བློ་ངོ་ལ་ཤོང་བ་ཅིག་ཟེར་དགོས་རེད་ཟེར། དེ་བློ་ངོ་ལ་ཤོང་བར་གྱུར་པ་དེའི་ཟེར་ན། དེའི་རྗེས་སུ་དབུ་མ་སྟེ་ཟེར། དེའི་རྗེས་སུ་དེ་ནི་ད་དབུ་མ་གི་དེ་ནི་གྲུབ་མཐའ་དེ་བསྟེན་དགོས་ཡོད་རེད་ཟེར། དེ་ནས་དབུ་མ་ད་བསྟེན་ཚར་དུས་དེ་ལ་སྔགས་ཀྱི་རིམ་པ་ཀུན་ཤེས་ནས་ཟེར་དུས་དེ་ལ་དེའི་རྗེས་སུ་ད་དེ་ནི་སྔགས་ཀྱི་རིམ་པ་བསྟེན་དགོས་ཟེར། སྔགས་ཀྱི་རིམ་པ་བསྟེན་དུས་ད་ཐོག་མར་བྱ་རྒྱུད་བསྟེན། བྱ་རྒྱུད་ཀྱི་དེ་ནི་ལམ་གྱི་རིམ་པ་དེ་ཚོ་ཁོ་རང་གི་དེ་ནི་བློ་ངོ་ལ་ཤོང་བ། བློ་ངོ་ལ་དེ་ནི་མི་ཤོང་བ་མེད་པ་ད་དེ་འདྲ་གི་དེ་ནི་རྒྱུད་བསྟེན་ས་སྨིན་ཡོང་བ་ཡིན་ན། དེའི་རྗེས་སུ་དེ་ནི་ད་སྤྱོད་རྒྱུད། སྤྱོད་རྒྱུད་ནས་རྣལ་འབྱོར་རྒྱུད། རྣལ་འབྱོར་རྒྱུད་ནས་དེ་ནི་ད་ཕ་རྒྱུད་ལྟ་བུ་དང་། དེ་ནི་ད་ཆེས་ཐ་མ་ལ་དེ་ནི་ཀྱེ་རྡོ་རྗེ་ལྟ་བུ་བསྟེན་དགོས་ཀྱི་ཡོད་རེད་ཟེར། དེ་རྗེས་ཀྱེ་རྡོ་རྗེ་བརྩམས་ཟེར། ད་དེ་འདྲ་ཟེར་དུས་ན་དེ་ནི་ད་སྐལ་མེད་སེམས་ཅན་གདུལ་དཀའ་བ་དེ་ནི་དང་པོ་ཉིད་ནས་སྔགས་ཀྱི་དེ་ནི་ད་ལྟ་བ་ཟབ་མོ་དང་སྤྱོད་པ་བརླང་པོ་དེ་ཚོ་ཐམས་ཅད་དེ་བཤད་རྒྱག་པ་ཡིན་ན། དེ་ནི་བློ་ངོ་ལ་མི་ཤོང་བ་གང་ཟག་དེ་ཚོ་ཐམས་ཅད་དེ་རིམ་པ་བཞིན་དུ་རྒྱུད་སྦྱངས་དེ་ནི་ད་རིམ་པ་བཞིན་དུ་འགྲོ་དགོས་ཀྱི་ཡོད་རེད་ཟེར། བདེ་མཆོག་རྩ་རྒྱུད་ལས། མདོ་དང་གསང་བ་སྤྱོད་པ་དང་། རྣལ་འབྱོར་གསུམ་དུ་དབྱེ་བ་ཡིས། སེམས་ཅན་མོས་པས་འཇུག་པ་ན། དེ་དང་དེ་ལ་དགའ་བ་གྱིས། ན་འདི་བདེ་མཆོག་རྩ་རྒྱུད་ཟེར་གྱི་ད་ལྟ་ང་ཚོ་ཁ་སང་གི་གོང་དུ་བཤད་ལེ་ཡིན་ཏེ་བདེ་མཆོག་ཉུང་ངུ་ཟེར། འདི་བདེ་མཆོག་གི་དེ་ནས་རྩ་རྒྱུད་རྒྱས་པ་དེ་ང་ཚོ་བོད་ལ་མ་འབྱོར་བ་རེད་ཟེར་གི་ཡོད་རེད། ད་ད་ལྟ་འབྱོར་བསྡད་པ་དེ་བདེ་མཆོག་ཉུང་ངུ་ཟེར་གྱི་དེ་རེད། ད་ནི་བདེ་མཆོག་རྩ་རྒྱུད་ཟེར་གྱི་དེ། ད་ལྟ་ངེད་ཀྱི་བཀའ་འགྱུར་གྱི་ནང་ལོགས་ལ་ཡང་བཞུགས་བསྡད་ཡོད་རེད། འདི་བཀའ་འགྱུར་པོད་ཀ་གི་ནང་ན་ཡོད་རེད། ལེའུ་51ཅན་གྱི། དེ་གི་ནང་ལོགས་ནས་ད་ག་རེ་གསུངས་རེད་ཟེར་དུས་དེ་ལ་མདོ་དང་གསང་བ་སྤྱོད་པ་དང་རྣལ་འབྱོར་གསུམ་དུ་དབྱེ་བ་ཡིས་ཟེར་དུས། ད་དང་པོ་དེ་ནི་མདོ། མདོ་ལ་བློ་སྦྱང་བ་སྔོན་དུ་འགྲོ་དགོས་ཟེར། མདོ་ཕ་རོལ་ཏུ་ཕྱིན་པ་ལ། དེ་ནས་གསང་བ་དང་སྤྱོད་པ་དང་གསུངས་དུས་ད་བྱ་རྒྱུད་དང་སྤྱོད་རྒྱུད་རེད། དེ་ནས་རྣལ་འབྱོར་གྱི་རྒྱུད་རེད། དེ་ནས་རྣལ་འབྱོར་གྱི་རྒྱུད་དང་དེ་ནང་བཞིན་ཅན་གྱི་དེ་ནས་གསང་བའི་རྒྱུད། རྣལ་འབྱོར་གསང་བའི་རྒྱུད་དང་རྣལ་འབྱོར་གསང་མཐའི་རྒྱུད་ཟེར་དེ་ནས་གཉིས་བཤད་ཀྱི་ཡོད་རེད་བ། དེ་ཟེར་དུས་རྣལ་འབྱོར་གསང་བའི་རྒྱུད་ཟེར་ན། དེ་ནས་འདི་ཕ་རྒྱུད་ལ་བཤད་ཀྱི་ཡོད་རེད། རྣལ་འབྱོར་གསང་མཐའི་རྒྱུད་ཟེར་ན་དེ་ནས་མ་རྒྱུད་ལ་བཤད་ཀྱི་ཡོད་རེད། དེ་འདྲ་གི་སྒོ་ནས་རིམ་པ་བཞིན་དུ་ཁོ་རང་གང་དང་གང་ལ་དགའ་བའམ་གང་དང་གང་ལ་དེ་རུ་ཟེར་དེ་ནས་ད་བློ་སྨིན་གྱི་ཡོད་པ་དེ་འདྲ་བཅས་ཀྱི་སྒོ་ནས་རིམ་པ་བཞིན་དུ་ཁྲིད་དགོས་ཟེར། བདེ་མཆོག་རྩ་རྒྱུད་ཀྱི་ནང་ན་དེ་འདྲ་གསུངས་འདུག་ཟེར། དེ་ནས་སྤྱོད་བསྡུས་ལས་ཟེར། ད་སྤྱོད་བསྡུས་སྤྱོད་པ་བསྡུས་པའི་སྒྲོན་མེ་ཟེར་གྱི་ཅིག་ད་ན་སློབ་དཔོན་འཕགས་པ་ལྷ་གིས་མཛད་བཞག་པ། ད་འདི་ཡིན་རྒྱུ་དེ་དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱི་དེ་ནས་གསང་འདུས། གསང་འདུས་རྫོགས་རིམ་རིམ་ལྔ་ཟེར་གྱི་ཅིག་ཡོད་རེད་བ། ད་རྫོགས་རིམ་རིམ་པ་ལྔ་པ་ཟེར་གྱི་ད་དེ་གི་འགྲེལ་བ་ཅིག་རེད། དེ་གི་འགྲེལ་བ་འདི་སྤྱོད་བསྡུས་དེ་འཕགས་ལུགས་ཀྱི་དེ་ནས་གསང་འདུས་ཀྱི་རྫོགས་རིམ་བཤད་ས་གི་ད་གཞུང་རྩ་ཆེ་ཤོས་གཉིས་དེ་དེ་ནས་ད་འདི་གི་རིམ་ལྔ་དང་སྤྱོད་བསྡུས་གཉིས་ཀ་ཡིན་གྱི་ཡོད་རེད། དེ་གཉིས་ཀ་གི་དོན་དག་དེ་ཚུར་བསྡུས་བཞག་ལས་ཀྱི་དེ་ནས་ད་རིམ་པ་ལྔ་བསྡུས་པ་གསར་བ་ཟེར་གྱི་ཅིག་ད་ལྟ་དེ། བླ་མ་མར་པ་ལོ་ཙཱ་གིས་དེ་རུ་ཟེར་ནས་བསྒྱུར་བཞག་པ། དེ་ནས་པཎ་ཆེན་ནཱ་རོ་བ་གིས་མཛད། མར་པ་ལོ་ཙཱ་གིས་བསྒྱུར་བཞག་པ་དེ་འདྲ་ཅིག་ཡོད་རེད། ད་དེ་གི་གཞུང་འདི་ད་དགེ་ལུགས་པ་དེ་ཚོ་ཐམས་ཅད་ཀྱིས་བཤད་དུས་དེ་ལ་འདི་པཎ་ཆེན་ནཱ་རོ་བ་གིས་དེ་རུ་ཟེར་ནས་གསུངས་མ་རེད་ཟེར། མར་པ་ལོ་ཙཱ་གི་གསུང་རེད་ཟེར། ནཱ་རོ་པ་གི་མན་ངག་མར་པ་གིས་མར་སྡོམ་དུ་དེ་རུ་ཟེར་ནས་བཀོད་བཞག་པ་རེད་ཟེར་བཤད་གི་འདུག་དེ་གང་ལྟར་ག་རེ་ཡིན་ན་མིན་ན་ཟེར་དུས་དེ་ལ་ད་ར་ད་དགེ་ལུགས་པའི་སོགས་ནང་ཁ་ཅིག་ལ་དེ་ནས་དགེ་ལུགས་ཀྱི་གསང་བདེ་འཇིགས་གསུམ་ཟེར་དེ་ནས་ད་ཡོད་ན་མེད་ན་དེ་ནས་རྒྱུད་སྡེ་གི་ཁུངས་གཏུགས་ས་འདྲ་དེ་གསང་འདུས་དང་བདེ་མཆོག་དང་འཇིགས་བྱེད་གསུམ་ལ་ཁུངས་གཏུགས་ཀྱི་ཡོད་རེད། དེ་གི་ནང་ནས་ཀྱང་ད་འདི་གི་གསང་འདུས་རིམ་ལྔ་ ཟེར་རྒྱུ་དེ་ད་དཔེ་མི་སྲིད་པ་གི་དེ་ནས་རྩ་ཆེན་པོ་བརྩི་རེད། ད་རྗེ་རིན་པོ་ཆེ་གི་དེ་ནས་གསུང་རྩོམ་ཐམས་ཅད་ཀྱི་ནང་ནས་དེ་ནས་འདི་ཟེར་ཁོ་ཚོ་གི་དེ་ནས་བླ་མ་དེ་ཚོ་གི་དགེ་ལུགས་པ་གི་དེ་ནས་བླ་མ་དེ་ཚོ་གི་ཞལ་རྒྱུན་ལ་དེ་འདྲ་གསུང་གི་འདུག་བ། གང་ཟག་བསྟན་བཅོས་གཉིས་དང་གང་ཟག་གཅིག་གི་ཆེད་དུ་དེ་ནི་རྗེ་རིན་པོ་ཆེ་དེ་ནི་འཇིག་རྟེན་མི་ཡུལ་ལ་བྱོན་རྒྱུ་གི་དགོས་པ་གཙོ་བོ་དེ་བསྟན་བཅོས་གཉིས་དང་གང་ཟག་གཅིག་ཟེར་ནས་བཤད་གི་འདུག་བ། བསྟན་བཅོས་གཉིས་དེ་དེ་ནི་འདི་གི་ལེགས་བཤད་སྙིང་པོ་དང་དྲང་ངེས་ལེགས་བཤད་སྙིང་པོ་དང་ནི་དེ་ནི་རང་ལྔ་གསལ་སྒྲོན་གཉིས་ལ་བཤད་གི་ཡོད་རེད། ད་རང་ལྔ་གསལ་སྒྲོན་ཟེར་རྒྱུ་འདི་ད་འདི་ནི་ད་ཧ་དེ་བཤད་རྒྱུ་གི་གཙོ་བོ་དེ་རང་ལྔ་གསལ་སྒྲོན་འདི་གི་བཤད་ས་གི་བཤད་རྒྱུ་ངོ་མའི་དོན་དག་ད་དེ་རྫོགས་རིམ་རང་ལྔ་བཤད་གི་ཡོད་རེད། ད་གསང་འདུས་ཀྱི་རྫོགས་རིམ་རང་ལྔ་དེ་བཤད་གི་འདུག་བ། གསང་བ་འདུས་པའི་རྫོགས་རིམ་རང་ལྔ་བཤད་འདུག་གསང་བ་འདུས་པའི་རྫོགས་རིམ་རང་ལྔ་དེ་ད་རང་མགོན་པོ་ཀླུ་སྒྲུབ་ཀྱི་ད་རིམ་པ་ལྔ་རིམ་པ་ལྔ་བ་ཟེར་གྱི་ཅིག་གསང་བ་འདུས་པའི་རྫོགས་རིམ་རིམ་པ་ལྔ་བ་ཟེར་གྱི་ཅིག་བཤད་ཡོད་རེད། དེའི་གི་འགྲེལ་བ་ལ་དེ་ནས་སློབ་དཔོན་འཕགས་པ་ལྷ་གིས་འདི་གི་སྤྱོད་བསྡུས་སྒྲོན་མེ་འདི་བརྩམས་ཡོད་རེད། དེ་བརྩམས་ཡོང་དུས་འདི་གཉིས་ཀྱི་དོན་དག་དེ་མར་བསྡུས་བཞག་པ་དེ་དེ་ནས་ད་ལྟ་གི་དེ་ནས་པཎ་ཆེན་ནཱ་རོ་པ་གིས་བརྩམས་དེ་ནས་མར་པ་ལོ་ཙཱ་གི་འགྱུར་བཟང་བཀོད་བཞག་པ་གི་ད་ལྡེབ་མ་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། རྗེས་མ་ཁྱེད་རྣམ་པ་ཡིན་ན་དེ་ཚོ་ཐམས་ཅད་དེ་ཏོག་ཙམ་དུ་རོགས་ཟེར་དེ་ནི་ཁ་འདོན་འདྲ་ཟེར་དེ་འདྲ་འདྲ་དེ་རེད་ཟེར་དེ་ན་དཔེ་མི་སྲིད་པ་ཡག་པོ་ཡོད་ས་རེད་ད། དེ་རེད། དེ་ཡིན་དུས་ད་རིམ་པ་ལྔ་བསྡུས་པ་གསལ་བ་ཟེར་གྱི་ཅིག་ཡོད་རེད་ད། རིམ་པ་ལྔ་བསྡུས་པ་རིམ་པ་ལྔ་བསྡུས་པ་གསལ་བ་ཟེར་གྱི་དེ་གསུམ་དེ་རྗེ་རིན་པོ་ཆེ་གི་དེ་ནི་ཁུངས་གཏུགས་ས་ཡོད་མེད་ན་དེ་དེ་གསུམ་ལ་གཏུགས་དེ་ནི་བཤད་ཀྱི་ཡོད་རེད། དེ་ཡིན་དུས་གསང་འདུས་རིམ་ལྔ་དེ་གི་ཁོ་གསང་འདུས་རིམ་ལྔ་གི་མན་ངག་དེ་རྗེ་རིན་པོ་ཆེ་གི་གསང་འདུས་པ་ད་ར་དེ་གསང་འདུས་རིམ་ལྔ་རིམ་ལྔ་སྒྲོན་གསལ་ཡོད་རེད་བ། རིམ་ལྔ་སྒྲོན་གསལ་གི་མ་བཤད་རྒྱུ་གི་དེ་ནི་གསང་འདུས་རིམ་ལྔ་གི་རྫོགས་རིམ་རིམ་ལྔ་དེ་གི་དེ་ནི་བཤད་ས་གི་ཁུངས་ངོ་མ་དེ་དེ་ནི་མར་པ་གི་མན་ངག་ལ་གཏུགས་ཏེ་ཡོད་རེད་ད། མར་པའི་མན་ངག་ལ་གཏུགས་ཏེ་ནི། མར་པའི་མན་ངག་ལ་གཏུགས་དུས་ད་ད་ལྟ་དེ་བཤད་ཀྱི་ཡོད་རེད། རིམ་པ་ལྔ་བསྡུས་པ་གསལ་བ་ཟེར་གྱི་དེ་རེད་དེ་ཡོད་རེད། དེ་ནང་བཞིན་ད་ལྟ་སྤྱོད་བསྡུས་སྒྲོན་མེ་ཟེར་གྱི་དེ་རེད། སྤྱོད་བསྡུས་སྒྲོན་མ་ལས་སེམས་ཅན་དང་པོ་ལས་ཅན་རྣམས་དམ་པའི་དོན་ལ་འཇུག་པ་ལ་ཐབས་འདི་རྫོགས་པའི་སངས་རྒྱས་ཀྱི་སྐད་ཀྱི་རིམ་པ་ལྟ་བུ་བཞག་ཟེར། ད་སེམས་ཅན་དང་པོ་ལས་ཅན་རྣམས་དམ་པའི་དོན་ལ་འཇུག་པ་དམ་པའི་དོན་ད་རྫོགས་པའི་རིམ་པ་ལ་འཇུག་པ་ཟེར་བ་གི་ཕྱིར་དུ། ཐབས་རྣམ་པ་སྣ་ཚོགས་པ་ཐོག་མར་དེ་ནི་དལ་འབྱོར་རྙེད་དཀའ་བ་ནས་བཟུང་སྟེ་རིམ་པ་བཞིན་དུ་དུ་རོགས་ཟེར་ནས་ད་ཡང་སྦྱང་བ་འདི་རྫོགས་པའི་སངས་རྒྱས་ཀྱི་དེ་ནི་ཐབས་མཁས་པའི་སྒོ་ནས་སྐད་ཀྱི་རིམ་པ་ལྟ་བུའི་སྒོ་ནས་བཞག་ཡོད་པ་རེད་ཟེར། ད་འདི་འདྲ་ཞིག་བཤད་ན་ཆོག་འདུག་ད་འདི་ལ་ཁྱད་པར་འདུག་ད་ཁ་ཤས་ཅིག་གིས་དེ་ནི་བསྐྱེད་པའི་རིམ་པ་ལ་གོམས་ནས་རྫོགས་པའི་རིམ་པ་རྫོགས་པའི་རིམ་པར་ལྷབ་འདོད་པ་ལྷབ་འདོད་ལ་ཐབས་འདི་རྫོགས་པའི་སངས་རྒྱས་ཀྱི་སྐད་ཀྱི་རིམ་པ་ལྟ་བུ་དེ་ཡིན་ཟེར། དེ་ནི་ད་བསྐྱེད་རིམ་དེ་ནི་སྔོན་དུ་སོང་དེ་ནི་དེ་གི་སྒོ་ནས་རྫོགས་རིམ་དུ་ལྷབ་པར་བྱེད་པ་དེ་རྫོགས་པའི་སངས་རྒྱས་ཀྱི་དེ་ནི་ད་སྐད་ཀྱི་རིམ་པ་ལྟ་བུ་ད་ཐོག་མར་བསྐྱེད་རིམ་སྔོན་དུ་སྦྱངས་དེ་ནི་རྫོགས་རིམ་ལ་ལྷབ་དགོས་རེད་ཟེར་རྒྱ་ལས་དེ་འདྲ་གི་ད་རྒྱ་གཞུང་གི་རྒྱུད་རྒྱ་གཞུང་གི་དུ་རོགས་ཟེར་ནས་ལུང་ཡང་མང་པོ་ཡོད་རེད། ད་འདི་ཡང་དེ་ནི་སེམས་ཅན་དང་པོ་ལས་ཅན་རྣམས་ཟེར་གྱི་འདི་འདྲ་གི་ལུང་ཡང་ཡོད་རེད། ད་འདི་སྤྱོད་བསྡུས་ཀྱི་ནང་ལུང་འདི་ཇི་ལྟ་བ་བཞིན་དུ་འདི་འདྲ་ཟེར་ནས་འདུག་དེ་ཟེར་དུས་ང་ཚོས་ད་ལྟའི་སྐབས་སུ་བབ་པ་དེ་དེ་ནི། སེམས་ཅན་དང་པོ་ལས་ཅན་རྣམས་ཟེར་གྱི་ད་འདི་ལྟ་རོགས་ཟེར་ནས་འདྲ་ཡང་ན་ཆོག་གི་འདུག་དེ་ཟེར་དུས་ཐོག་མར་དེ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་གི་ལམ་གྱི་རིམ་པ་ལ་བློ་སྦྱང་བ་ནས་བཟུང་སྟེ། དེ་ནི་ལམ་ལ་རིམ་གྱིས་སྦྱང་བའི་ཚུལ་འདི་དེ་ནི་སྐས་ཀྱི་རིམ་པ་ལྟར་དུ་ད་སྐས་ཐེམ་རིམ་པ་བཞིན་དུ་དང་པོ་ནས་གཉིས་པ་གཉིས་པ་ནས་གསུམ་པ་བཞིན་དུ་ཡར་རིམ་པ་བཞིན་དུ་སྐས་ཐེམ་རིམ་པ་བཞིན་དུ་འགྲོ་དགོས་ཡོད་པ་དེ་ནང་བཞིན་ཟེར་དེ་ནི་དེ་འདྲ་ཟེར་ནས་འགྲོ་བ་ཟེར་བ་འདི་སེམས་ཅན་དང་པོ་ལས་ཅན་རྣམས་ད་སྔར་དེ་ནི་སྐྱེ་བ་སྔོན་མ་ཕན་ཆད་ལ་བློ་སྦྱང་བ་སྔོན་དུ་མ་སོང་བའི་གང་ཟག་དང་པོ་ལས་ཅན་དུ་སོགས་ཐམས་ཅད་དེ་དེ་འདྲ་ཟེར་ནས་སྦྱང་དགོས་ཀྱི་ཡོད་རེད་ཟེར་དེ་ནི་ད་ཐབས་མཁས་པའི་སྒོ་ནས་སྟོན་པ་རྫོགས་པའི་སངས་རྒྱས་ཀྱི་སྐས་ཀྱི་རིམ་པ་ལྟ་བུ་གི་སྒོ་ནས་ལམ་གྱི་རིམ་པ་དེ་དུ་རོགས་ཟེར་ནས་བསྟན་པ་རེད་གསུངས་པ་རེད། སྐས་ཀྱི་རིམ་པ་ལྟ་བུ་ཡ་ཟེར་ད་དེ་ནས་ཡར་ཡོད་རེད། གསུངས་ན་འདི་ཡི་ཐམས་ཅད་གཟིགས་པ་ཉིད་ཐོབ་ནས།